འགྲིག་ཤག་དེ་ཕྱིར་བཏང་ན་ད་འགྲིག་འདུག་ད་མེད་འགྲོ། ད་འགྲིག་ཤག་ད་འགྲིག་ཤག་འོ་ཡ། ཨོ་ད་ང་ཚོས་འཆམ་པ་ན་ཐ་མི་ཐུ་མི་འདྲ་རེད་དེ་འདུག་སྟེ། བྱས་ཙང་ད་ནངས་ཞོགས་ཀས་ཀྱི་དཔེ་ཁྲིད་དེ་ཞེ་པོ་ཐ་མི་ཐུ་མི་རེད་འགྲོ་སོང་ཅིག་རེད་དེ་ཤག་ཡིན་ན་ད་སྐྱོན་དགོས་མི་འདུག་རེད་པ། ཁ་སང་རྣམ་པ་ཚོས་འདི་ནས་མ། འདི་སྒང་ལ་ཡ་ཅིག་སྒྲོམ་གཞི་འདྲ་བོ་དང་ཧ་ལམ་ཆོག་ཤོག་ཅིག་ཞུས་ཡོད་རེད། དེ་ནི་རྣམ་པ་ཚོས་འགྲེལ་བ་དེ་ཚོ་དང་རྩ་བ་དེ་ཚོ་སྦྱར་ནས་ཀློག་གི་ཀློག་གི། ཨ་ནི་གཙོ་ཆེ་བ་དེ་ནང་དོན་གྱི་སྙིང་པོ་འདྲ་བོ་དེ་ལ་ད་ཨ་ནི་ཚད་མ་དང་འབྲས་བུའི་རྣམ་གཞག་བཤད་ཡོང་དུས། ཨ་ནི་སྤྱིར་ན་ཚད་མས་ཆོད་པ་དང་མ་ཆོད་པའི་འབྲས་བུ། དེའི་ནང་ལོགས་ལ་ཡ། ནི། ཚད་མས་མ་ཆོད་པའི་འབྲས་བུ་སྒྲུབ་བྱེད་དེ་བཤད་ཡོང་དུས་ད་ང་རང་ཚོ་ད་ལྟ་འདི་ལ་ཡ་ཚད་མས་མ་ཆོད་པའི་འབྲས་བུ་དེ་བཤད་ཀྱི་ཡོད་རེད། ཚད་མས་མ་ཆོད་པའི་འབྲས་བུ་གི་ནང་ལོགས་ནས་གཉིས་ཡོད་རེད་འདི་ལ། མཁས་གྲུབ་ཐམས་ཅད་མཁྱེན་པའི་གསུང་སྟངས་དེ་བདེན་པ་ཞེ་པོ་འདུག་དྲན་གྱི་ཡོད་རེད་ད། མཁས་གྲུབ་ཐམས་ཅད་མཁྱེན་པའི་ཚད་མས་མ་ཆོད་པའི་འབྲས་བུ་གཉིས་བཞག་འདུག་ཨ། ཚད་མས་མ་ཆོད་པའི་འབྲས་བུ་དེ་ལ་ང་ཚོའི་ནམ་རྒྱུན་བཤད་བསྡད་ཡ་གི་དཔེ་བཞག་ན་སྔོན་པོ་ཤར་ཤར། སྔོན་པོའི་རྣམ་པ་ཤར་ནས་སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་ཚད་མ། སྔོན་པོ་དངོས་སུ་རྟོགས་པའི་ཚད་མ་འབྲས་བུ་ཟེར་ཡ་གི་ཚད་འབྲས་ཀྱི་རྣམ་གཞག་ཅིག་བཤད་ཡོང་དུས་དེ། ཨ་ནི། ངོ་བོ་གཅིག་པའི་ཚད་འབྲས། རེད་པ། ད་གང་ལྟར་འབྲས་བུ་དེ་དང་ཚད་མ་དེ་གཉིས་ཡིན་གཅིག་མིན་གཅིག་རྣམ་པ་བཞག་འཇོག་གི་འབྲས་བུ་ཡིན་དགོས་རེད། རྣམ་པ་བཞག་འཇོག་གི་འབྲས་བུ་ཡིན་ན་མཚན་མཚོན་ཡིན་དགོས་པ་སོང་ཙང་། དེ་ལ་ཡང་ངོ་བོ་གཅིག་ཡིན་ངེས་པར་དུ་དགོས་ཀྱི་ཡོད་རེད། ཨ་ནི་མཁས་གྲུབ་ཐམས་ཅད་མཁྱེན་པས་དེའི་ལོགས་སུ་ཅིག་བཞག་དུས་གོང་ལ་ག་རེ་བཞག་ཡོད་རེད་ཟེར་ལབ་ན། ཨ་ནི་ཚད་འབྲས་དེ་ལ་ཡང་། དཔེར་ན་སྔོ་འཛིན་དབང་མངོན་གྱིས་དངོས་སུ་དྲངས་པའི་བཅད་ཤེས། དེ་ལྟ་བུ་དེ་ཡང་ཨ་ནི་ཚད་འབྲས་ཡིན། དེ་བར་མ་ཆོད་པའི་ཚད་འབྲས་ཡིན་ཀྱང་དེ་ཨ་ནི་ག་རེ་ཟ་རྫས་ཐ་དད་ཡིན། རྒྱུ་འབྲས་རེད་པ། རྒྱུ་འབྲས་ཡིན་དུས་རྫས་ཐ་དད་ཡིན་ཟེར་བ་འདུག་སེ་གསུངས་དུས་དེ་ཡང་བདེ་པོ་འདུག་དྲན་གྱི་ཡོད་རེད། ད་ང་ཚོ་དེ་རིང་འདི་ནས་མར་ཀློག་དུས་གོང་ལ་གཉིས་པ་ལ་གཉིས། གཉིས་པ་ལ། ཚད་འབྲས་རྒྱས་པར་བཤད་པ་དང་དེ་ཉིད་དགག་ལན་གྱིས་གཏན་ལ་ཕབ་པ་གསུངས་ཤག་ད་འདི་དགག་ལན་གྱིས་གཏན་ལ་ཕབ་པ་འདི་འོག་ནས་རག་གི་ཡོད་མ་རེད་ཡ། ད་འདི་ལས་སླ་པོ་ཅིག་རག་གི་མེད་པ་སོང་ཙང་དགག་ལན་གྱིས་གཏན་ལ་ཕབ་པ་དེ་ལ་འོག་ལ་ཡང་མིང་ག་འདྲས་ཤིག་བཏགས་འདུག་ཟེར་ན། འདི་འདྲས་ཤིག་བཏགས་བཞག་འདུག་བ། དགག་ལན་གྱིས་གཏན་ལ་ཕབ་པ་འདི་འོག་ལ་མར་བལྟས་དུས་གོང་ལ་འདི་རྣམ་པ་ཚོས་དོ་སྣང་ཅིག་མཛད་དང་རེད་པ། དེ་ཡ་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 དེ་ཡ། འདི་དགག་ལན་གྱིས་གཏན་ལ་ཕབ་པ། ག་རེ་བྱས་པ་རེད་འདི་ཡང་འདི། ཨོ། འདི་འོག་ད་ག་རང་ལ་ཤོག་གུ་མང་པོ་མི་འདུག་འདི་འོག་ལ་མ། གཉིས་པ་ཚད་འབྲས་ཀྱི་རྣམ་གཞག་དེ་དང་འཐད་པར་སྒྲུབ་པ་ལ་ཟེར་ཡ་ཞིག་འདུག་བ། གཟིགས་ཀྱི་འདུག་བས། ཚད་འབྲས་ཀྱི་རྣམ་གཞག་དེ་དག་འཐད་པར་སྒྲུབ་པ་ལ་ཟེར་ཡ་ཞིག་ཕལ་ཆེར་དེ་རེད་བསམ་གྱི་འདུག་དེ་མ་གཏོགས་ས་བཅད་རག་གི་ཡོད་མ་རེད། དགག་ལན་གྱིས་གཏན་ལ་ཕབ་པའི་ས་བཅད་དེ་རག་གི་ཡོད་མ་རེད། ད་འདི་དགག་ལན་གྱིས་གཏན་ལ་ཕབ་པ་དེ་ཚད་འབྲས་ཀྱི་རྣམ་གཞག་དེ་དང་འཐད་པར་སྒྲུབ་པ་ཟེར་དུས་ནང་དོན་ཏག་ཏག་འཐད་སྒྲུབ་བྱས་ཡོང་དུས་དགག་ལན་གྱིས་གཏན་ལ་ཕབ་པ་དེ་སླེབས་ཀྱི་ཡོད་རེད། བྱས་ཙང་འདི་ང་རང་ཚོ་ཚད་འབྲས་དང་པོ་གཉིས་པ་གསུམ་པ་ཙམ་དེ་འགྲོ་ཚར་དུས་གོང་ལ་ཨ་ནི་གཉིས་པ་ཚད་འབྲས་ཀྱི་རྣམ་གཞག་དེ་དང་འཐད་པར་སྒྲུབ་པ་ལ་ཟེར་ཡ་དེ་ཨ་ནི་དགག་ལན་གྱིས་གཏན་ལ་ཕབ་པ་ཟེར་ཡ་དེ་གོ་དགོས་ཀྱི་འདུག་དེ་མ་གཏོགས་འགྲོ་ས་རྩ་ནས་མི་འདུག་དེ་རྣམ་པ་ཚོའི་ཐུགས་ལ་འཇགས་དང་། དེ་ནས་ད་དང་པོ་ལ། བྱ་བྱེད་སྤྱིའི་རྣམ་གཞག་དང་ཚད་འབྲས་བྱེ་བྲག་ཏུ་བཤད་པ་གཉིས་བྱས། ད་བྱ་བྱེད་སྤྱིའི་རྣམ་གཞག་ཟེར་དུས་གོང་ལ་དེ་ཡིན་ན་ཨ་ནི་རྩ་བ་དེ་ལ་ཡང་བྱ་བ་སྒྲུབ་པ་བྱེད་ཅིག་དེ་གསུང་ཡ་དེ་ནི་མ་བྱས་ཡོང་དུས་ཨ་ནི་འགྲེལ་བ་དེ་ལ་དོན་རྟོགས་པའི་སྒྲུབ་བྱེད་གཞན་རྟག་པ་དོན་མེད་པར་ཐལ། དོན་རྟོགས་ཀྱི་ཤེས་པ་སྐྱེ་བ་དབང་པོ་ལ་རག་ལས་པའི་ཕྱིར་ཅེ་ན། ད་འདི་བྱེ་བྲག་སྨྲ་བའི་འདོད་པ་ལྟ་བུ་རེད། ད་ག་ནང་བཞིན་ཨ་ནི་ཕྱི་རོལ་གྱི་རིགས་འགའ་ཤས་ཅིག་གིས་ཡང་ད་ག་རང་ཨ་ནི་དོན་རྟོགས་ཀྱི་ཤེས་པ་སྐྱེ་བ་དེ་དབང་པོ་ལ་རག་ལས་ཏེ་འཇུག་གི་འདུག་མ་གཏོགས། ཨ་ནི་དོན་རྟོགས་པའི་སྒྲུབ་བྱེད་དཔེར་ན་ད་ལྟ་ང་རང་ཚོའི་རྣམ་པ་ཤར་ཡ་དེ་རེད་པ། ང་ཚོས་ད་ལྟ་བཤད་ཡོང་དུས་ཡུལ་གང་རྟོགས་མ་རྟོགས་ཟེར་ཡ་དེ། བླང་དང་དོར་བྱའི་དངོས་པོ་ཡི། འཇུག་ལ་དད་གཙོ་ཡིན་ཕྱིར་དང་། པར་བླང་དང་དོར་བྱའི་དངོས་པོ་ཡི། འཇུག་ལ་དད་གཙོ་ཡིན་ཕྱིར་དང་། ཡུལ་རྣམས་དཔྱད་ན་ཐ་དད་པའི། བློ་ཡི་རྟོག་པ་ཐ་དད་ཕྱིར། ཡུལ་རྣམས་དཔྱད་ན་ཐ་དད་པའི། བློ་ཡི་རྟོག་པ་ཐ་དད་ཕྱིར་ཟེར་དུས་ཡུལ་ལ། ཁ་ས་བློ་ལ། ཡུལ་རྟོགས་པའི་བློ་ཐ་དད་དུ་བཞག་ཡ་དེ། ཨ་ནི་རང་གི་བློ་དེ་གི་ཡུལ་གྱི་རྣམ་པ་ཐ་དད་པ་དེ་འདྲས་ཀྱི་ཐོག་ནས་བཞག་དགོས་ཀྱི་རེད་གསུང་ཡ་གི་འགྲེལ་བཤད་གཞན་བརྟག་པ་ལ་དགོས་པ་མེད་པར་ཐལ། དབང་པོ་ལ་རག་ལས་ནས་འཇུག་གི་འདུག་པ་ཟེར་དུ་གསུངས་དུས། ཤེས་བྱ་ཆོས་ཅན། བྱ་བ་འགའ་ཞིག་གིས་སྒྲུབ་པར་བྱེད་པ་ཡིན་ཞེས་པ་དེ་ཙམ་གྱིས་དཔྱད་བྱ་དང་རྣམ་པར་གཞག་བྱ་ལ་སོགས་པ་ལས། རྣམ་པར་གཞག་བྱ་ལ་སོགས་པ། ལས་ཀུན་གྱི་དཔྱད་བྱེད་ལ་སོགས་པའི་སྒྲུབ་བྱེད་དག་ཐམས་ཅད་དུ་འགྱུར་བ་མ་ཡིན་པར་ཐལ། ཨ་ནི་བྱེད་པ་གང་ལས་རང་གི་ལག་རྗེས་ཀྱི་འབྲས་བུ་གང་འགྲུབ་པ་ཡིན་པའི་བྱེད་པ་དེ་ནི་བྱ་བ་དེའི་སྒྲུབ་བྱེད་ཡིན་གྱི་ཀུན་གྱི་མ་ཡིན་པའི་ཕྱིར། ད་འདི་ག་རེ་བྱེད་དགོངས་ཀྱི་ཡོད་རེད་ཟེར་ལབ་ན། སྤྱིར་ན་ཨ་ནི་བྱ་བྱེད་ལས་གསུམ་ཟེར་ལབ་དུས་གོང་ལ། ཨ་ནི་བྱ་བ་དེ་བྱས་ནས། བྱ་བའི་ཡུལ་དེ་ལ་བློ་གང་ཞིག་གིས་བྱ་བ་དེ་བྱས་ནས། བྱས་པའི་འབྲས་བུ་ཅིག་བཤད་ཡོང་དུས་གོང་ལ། འབྲས་བུ་དེའི་འོག་ལ། ད་སྒྲུབ་བྱེད་ཐ་མ་དེ་ག་རེ་ཡོང་གི་འདུག་འབྲས་བུ་ཐ་མ་དེ་ག་རེ་ཡོང་གི་འདུག་དེ་འདྲ་བའི་འབྲས་བུ་ཐ་མ་དེ་སྒྲུབ་བྱེད་དེ་ལ་ཨ་ནི་བྱ་བ་དེའི་ལག་རྗེས་ཀྱི་འབྲས་བུ་གང་ཡིན་པ་དེ་ལ་བྱ་བ་དེ་བྱེད་པ་པོ་ལ་ལྟོས་ཏེ་བཞག་དགོས་ཀྱི་རེད་འདུག་ཅེས་ནས་གསུངས། དེ་ནི་ཨ་ལས་འདི་ཀློག་རྫོགས་པ་ཡིན་པ་རེད། ད་བཞག་ཞུ། ཕ་གི་དེ་བསད་ཞུ་ཤར་ཟེར་གྱི་འདུག་བ་ཁོས། དེ་ནས་འདུག་སེ་བྱེད་དུས་ང་ཚོས་རྣམ་པ་ཚོས་ཚད་མ་མདོ་གི་ཚིག་ཅིག་འདུག་བ། ཚིག་ཞིག་ཅིག་འདུག་བ། ཚད་མ་མདོ་གི་ནང་ལ་བྱ་དང་བྱེད་པ་རྟོགས་པའི་ཕྱིར། འབྲས་བུ་ཉིད་ཡིན་འཇལ་བྱེད་ལ། ཚད་མ་ཉིད་དུ་འདོགས་པ་དེ། བྱ་བ་མེད་པའང་མ་ཡིན་ནོ། དེ་གནད་ཆེན་པོ་ཆགས་ཀྱི་ཡོད་རེད། ཚད་མ་མདོ་གི་ཚིག་དེ་ད་ད་ལྟ་ཚད་འབྲས་ཀྱི་རྩ་བ་གི་ཚད་མ་དེ་ཚད་མ་མདོ་གི་ཚིག་དེ་རེད། བྱ་དང་བྱེད་པ་རྟོགས་པའི་ཕྱིར། འབྲས་བུ་ཉིད་ཡིན་འཇལ་བྱེད་ལ། ཚད་མ་ཉིད་དུ་བཏགས་པ་དེ་འདོགས་པ་དེ། བྱ་བ་མེད་པའང་མ་ཡིན་ནོ་གསུང་ཡག་གི་ད་དེ་རེད། ད་འདི་འདྲའི་བྱས་ནས་གསུངས་ཡོང་དུས་གོང་ལ་ཨ་ནི་དེའི་གི་ཚད་མ་མདོ་གི་རང་འགྲེལ་གྱི་ཚིག་ཡང་འདུག་ད་རང་འགྲེལ་གྱི་ཚིག་དེ་ཚོ་ག་ས་ག་ལ་དྲངས་འདུག་ལ། གནད་འགག་དེ་བལྟས་ཟིན་འདུག་གང་ལྟར་ང་ཚོས་བྱེད་པ་པོ་བློ་གང་ཞིག་གིས་བྱ་བའི་ཡུལ་ཞིག་ལ་རྟོག་པའི་བྱ་བ་བྱེད་པ་དེས་ཨ་ནི་འབྲས་བུ་ལ་ཡ་དེ་རྟོགས་ཀྱི་ཚད་མ་འཇོག་ཡོང་དུས་གོང་ལ། ཨ་ནི་དེ་རྟོགས་ཀྱི་ཚད་མ་འཇོག་བྱེད་དེ་ཨ་ནི་ཡུལ་གང་ལ་བྱ་བ་བྱེད་པའི་བྱ་བ་བྱེད་པ་པོ་ཁོ་རང་གི་བྱ་བ་ག་འདྲ་ཅིག་བྱེད་པ་དེའི་གི་འབྲས་བུ་ཨ་ནི་བྱ་བ་དེ་དང་འབྲེལ་ནས་བཞག་དགོས་ཀྱི་རེད། མ་གཏོགས། དབང་པོ་འདྲ་པོ་གཅིག་ཨ་ནི་རྒྱུ་ལ་བཞག་བྱས་དེའི་འབྲས་བུ་དབང་ཤེས་སྐྱེ་ཡོང་དུས་དབང་ཤེས་ཀྱིས་ཡུལ་གང་ལ་བྱ་བ་བྱེད་པ་ཐམས་ཅད་དབང་པོ་གཅིག་པོ་ལ་རག་ལས་ཏེ་བཞག་ཐུབ་ཀྱི་མ་རེད། འོ་འདུག་སེ་བྱས་ནས་གསུངས། ད་གཉིས་པ་ཚད་འབྲས་ཀྱི་རྣམ་གཞག་བྱེ་བྲག་ཏུ་བཤད་ཡོང་དུས་གོང་ལ་དེ་འདྲ་ལ་ཚད་འབྲས་དང་པོའི་རྣམ་གཞག་ཚད་འབྲས་ཀྱི་རྣམ་གཞག་དང་པོ། ཨ་ནི་གཉིས་པ་གསུམ་པ་ཚད་འབྲས་ཀྱི་རྣམ་གཞག་གསུམ་བཤད། ད་ཚད་འབྲས་ཀྱི་རྣམ་གཞག་དང་པོ་གཉིས་པ་གསུམ་པ་གསུམ་དེ་གི་ང་ཚོ་དོན་གོ་བ་རགས་ཙམ་ཅིག་བཤད་པ་ཡིན་ན་ཚད་འབྲས་ཀྱི་རྣམ་གཞག་དང་པོ་དེ་མདོ་སེམས་ཐུན་མོང་བ། དེའི་ནང་ལ་ཡང་སེམས་ཙམ་ཐུན་མོང་མ་ཡིན་པ་ཡང་ཡོད་ཆོག་གི་རེད་དེ། མདོ་སེམས་ཐུན་མོང་བ་ད་གཙོ་ཆེ་བ་དེ་དཔེར་ན་སྔོན་པོ་གཞལ་བྱ། སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་ཚད་མ་ག་ས་སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་ཚད་མ། ཨ་ནི་སྔོན་པོ་གསར་དུ་རྟོགས་པའི་ཚད་མ་འབྲས་བུ་ཞེས་པའི་དེ་འདྲ་བའི་ཨ་ནི་ཚད་འབྲས་ཀྱི་རྣམ་གཞག་གཟུང་རྣམ་གཞལ་བྱ་འཛིན་རྣམ་ཚད་མ་རང་རིག་འབྲས་བུ་ཞེས་པའི་ཚད་འབྲས་ཀྱི་རྣམ་གཞག་ལྟ་བུ། ད་ཚད་འབྲས་ཀྱི་རྣམ་གཞག་དང་པོ་དེ་མདོ་སེམས་ཐུན་མོང་གི་ལུགས་བྱས། དེ་ནས་ཚད་འབྲས་ཀྱི་རྣམ་གཞག་གཉིས་པ་དེ་ཨ་ནི་སེམས་ཙམ་པའི་ཐུན་མོང་མ་ཡིན་པའི་ལུགས་བྱས་བྱས་ཨ་ནི་མདོ་སྡེ་པ་དེ་བཀག་བྱས་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་མེད་པར་བསྒྲུབས་ནས་ཨ་ནི་ཤེས་པའི་ཆོས་ཐམས་ཅད་ཤེས་པའི་བདག་ཉིད་དུ་གྱུར་པ་དང་དེ་ཡང་ཤེས་པའི་བདག་ཉིད་དུ་འགྲོ་ལུགས་ཀྱི་ཐོག་ནས་ལྷན་ཅིག་དམིགས་ངེས་ཀྱི་རྟགས་རྒྱས་པར་བཤད་ཡོད་པ་དེ་རེད། དེ་ནས་ཚད་འབྲས་རྣམ་གཞག་གསུམ་པ་དེ་ཕྱི་རོལ་དོན་ནི་ཡོད་ན་ཡང་ཟེར་ལབ་དུས་གོང་ལ་དེ་ཡང་ཚད་འབྲས་ཀྱི་རྣམ་གཞག་གཉིས་པ་དང་གསུམ་པ་གཉིས་ལ་ཡང་ཁྱད་པར་ནང་དོན་གྱི་ཆ་ནས་བཤད་ན་ཨ་ནི་ཁྱད་པར་གང་ཡང་མེད་པ། ཡིན་ན་ཡང་ཁོ་རང་སྒྲུབ་བྱེད་ཀྱི་ཆ་ནས་བཤད་ན་ཚད་འབྲས་ཀྱི་རྣམ་གཞག་གསུམ་པ་དེ་ཚད་འབྲས་ཀྱི་རྣམ་གཞག་གཉིས་པ་ལ་ཡང་དོགས་སློང་གི་ཨ་ནི་དོགས་སྤོང་གི་རེད་པ། དགག་སྤོང་གི་ཨ་ནི་ཚད་འབྲས་ཀྱི་རྣམ་གཞག་འོ་འདུག་སེ་བྱས་ནས་གསུངས་བྱས་ཡོད་རེད། དེ་ནི་ད་ན་མ་རིམ་པ་བཞིན་དུ་སླེབས་ཡོང་དུས་གོང་ལ་སླེབས་ཡོང་གི་རེད། དང་པོ་ལ་མདོ་བསྟན་པ་དང་རྒྱས་པར་བཤད་པའོ། དང་པོ་ནི་ད་དེ་ད་རྩ་ཚིག་དེ་ཡང་ནས་ཡང་དུ་སྐྱོར་བྱས་དེ་འདྲ་བྱེད་ཀྱི་མེད། འགྲེལ་པ་ཁོ་རང་གི་ནང་ནས་མར་ཀློག་བྱས་རྣམ་པ་ཚོ་རྩ་ཚིག་སོ་སོས་སྦྱར་ན་འགྲིག་གི་འདུག་རེད་པ། དང་པོ་ནི་དེ་ལ་ཉམས་སུ་མྱོང་བ་ཙམ་དུ་འདྲ་བའི་བདག་ཉིད་ཅན་གྱི་དབང་པོའི་ཤེས་པ་མ་འཁྲུལ་བ་ནི་ཆོས་ཅན། ཁྱོད་ཚད་མ་གང་གིས་རང་གི་ལས་སོ་སོ་ལ་དོན་ལྡོག་སོ་སོར་ཐ་དད་དུ་རྣམ་པར་འབྱེད་པའི་འཇོག་བྱེད་དེ། ཁྱོད་ཀྱི་བདག་ཉིད་དུ་འགྱུར་བ་ཡིན་པ་ཞིག་དགོས་ཏེ། ད་འདི། བྱས་ཙང་འདིའི་སྐབས་སུ། ཉམས་སུ་མྱོང་བ་ཙམ་དུ་འདྲ་བ་ཟེར་ཡ་དེ་ཤེས་པ་གང་ག་གཅིག་པ་རེད། དེ་འདྲ་བའི་བདག་ཉིད་ཅན་གྱི་དེའི་ནང་ནས་དབང་པོའི་ཤེས་པ་མ་འཁྲུལ་བ་རེད་པ། དབང་པོའི་མངོན་སུམ། དེ་འདྲ་བ་དེ་ཁྱོད་རང་། ཨ་ནི་གང་གི་ལས་སོ་སོ་ལ་དོན་ལྡོག་ཐ་དད་དུ་རྣམ་པར་འབྱེད་པ། དཔེར་ན་ སྔོན་པོ་རྟོགས་པའི་བྱ་བ་བྱས་ན་སྔོ་འཛིན་མིག་ཤེས། སེར་པོ་རྟོགས་པའི་བྱ་བ་བྱས་ན་སེར་འཛིན་མིག་ཤེས་བྱས་ནས་སོ་སོ་ཐ་དད་དུ་རྣམ་པར་འབྱེད་པའི་འཇོག་བྱེད་དེ་ག་རེ་རེད་ཟེར་ལབ་ན། དེ་འདྲ་བའི་འཇོག་བྱེད་དེ་ཁྱོད་རང་གི་བདག་ཉིད་དུ་གྱུར་པ་ཞིག་ཡིན་དགོས་ཀྱི་རེད། ཨ་ནི་དོན་རྟོགས་ཚད་མ་འཇོག་བྱེད་ཡོད། ཁྱོད་ལས་རྫས་ཐ་དད་པས་འཇོག་མི་ནུས་པའི་ཕྱིར་ཟེར་དུས་ད་དེ་གསལ་པོ་ཞེ་པོ་ཆགས་པ་རེད། མཁས་གྲུབ་ཐམས་ཅད་མཁྱེན་པས་བར་དུ་མ་ཆོད་པའི་འབྲས་བུ་ལ་ཡ་ཨ་ནི་དངོས་འབྲས་ཀྱི་བཞག་ཡོང་ཡ་དེ་བར་དུ་མ་ཆོད་པ་རེད་གོ་རྒྱུ་འདུག་རེད་བ། ཚད་མ་དང་འབྲས་བུ་གཉིས་ཀྱི་བར་དུ་རྒྱུ་གཞན་གྱིས་བར་དུ་མ་ཆོད་པ་རེད་དེ། དེ་སྐབས་འདིའི་གཞལ་བྱ་དེ་མ་རེད། ད་སྐབས་འདིའི་གཞལ་བྱ་དེ་ག་རེ་རེད་ཟེར་ན། དོན་རྟོགས་ཚད་མ་ག་འདྲ་ཞིག་འཇོག་གི་ཡོད་ན་ཡང་དོན་རྟོགས་ཚད་མ་དེ་འཇོག་བྱེད་དེ་ཁོ་རང་གི་བདག་ཉིད་དུ་གྱུར་པ་ཅིག་ཁོ་རང་གི་ངོ་བོར་གྱུར་པ་ཅིག་འོ་དེ་དགོས་ཀྱི་ཡོད་པ་སོང་ཙང་སྐབས་འདི་ཨ་ནི་ཚད་འབྲས་ཀྱི་རྣམ་གཞག་ཚད་འབྲས་གཞལ་གསུམ་གྱི་རྣམ་གཞག་བཤད་ཡོང་དུས་ཚད་མ་དང་འབྲས་བུ་གཉིས་པོ་དེ་རང་གི་བདག་ཉིད་དུ་གྱུར་པའི་སྒོ་ནས་འཇོག་དགོས་ཀྱི་རེད། ད་དེ་བྱེད་དུས་འདི་ག་རེ་བཀག་ཡོད་རེད་ཟེར་ན་དབང་པོ་བཀག་གི་ཡོད་རེད། མིག་གི་དབང་པོ་ལྟ་བུ་དེ་མིག་ཤེས་ཀྱིས་ཡུལ་རྟོགས་པའི་འཇོག་བྱེད་ཡིན་པ་དེ་བཀག་གི་ཡོད་རེད། ང་ཚོ་འདི་ནོར་ས་ཅིག་ཡོད་རེད། ནོར་ས་ག་རེ་ཡོད་རེད་ཟེར་ལབ་ན་སྐབས་འགའ་ཞིག་ལ་མིག་གི་དབང་པོ་དེ་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་རེད་ཟེར་ལབ་ཡོང་དུས། ཨ་ནི་མིག་ཤེས་ཀྱིས་གཟུགས་རྟོགས་པ་ཐུན་མོང་མ་ཡིན་པ་སྐྱེད་བྱེད་ཀྱི་ཨ་ནི་དབང་པོ་དེ་དབང་བྱེད་པ་དེ། ཨ་ནི་མིག་གི་དབང་པོ་རེད་ཟེར་ལབ་དུས་གང་བསམ་བློ་ཅིག་བཏང་ན་ཧ་ལམ་ཅིག་མིག་གི་ཤེས་པ་དེ་གི་ཡུལ་རྟོགས་པ་དེ་གི་འཇོག་བྱེད་དེ་ཕལ་ཆེར་མིག་དབང་དེ་ཆགས་བསྡད་མེད་འགྲོ་བསམ་པ་བསམ་བློ་སྐྱེ་གི་ཡོད་རེད། དེ་ཡིན་ཙང་འདི་མ་ཡིན་པ་ཡུལ་རྟོགས་པའི་འཇོག་བྱེད་དེ་ཡུལ་གྱི་རྣམ་པ་སོ་སོ་ཤར་བའི་སྒོ་ནས་དེ་ལ་ཨ་ནི་ག་འདྲས་ཅིག་ངེས་པ་འདྲེན་པ་དེའི་ཐོག་ནས་ཨ་ནི་དོན་རྟོགས་འཇོག་གི་རེད་ཟེར་དོ་བྱེད། ཡང་ན་གྲངས་ཅན་འགོག་པ་ལ་སྦྱར་རོ་ཟེར། འགྲིག་གི་འདུག་གྲངས་ཅན་གྱི་དབང་པོའི་འཇུག་པ་ཚད་མ་ལ་ཁས་ལེན་གྱི་ཡོད་པ་སོང་ཙང་། ཨ་ནི་དབང་པོའི་འཇུག་པ་གི་ཐོག་ནས་ཚད་མ་འཇོག་ཐུབ་ཀྱི་མ་རེད། ཡུལ་གྱི་རྣམ་པར་ཤར་བའི་སྒོ་ནས་འཇོག་དགོས་ཀྱི་རེད་གསུངས་ཡ་དེ་རེད། རྒྱུ་དབང་པོ་ལ་དོན་དང་འཕྲད་མ་འཕྲད་ཀྱི་ཁྱད་པར་ཡོད་པས་དོན་རྟོགས་ཐ་དད་དུ་འབྱེད་པར་བྱེད་དོ་ཞེ་ན། རེད། རེད་པ། དབང་པོ་ལ་ཡུལ་སྔོན་པོ་ཤར་བ་དང་སེར་པོ་ཤར་བ་ལ་སོགས་པ་དབང་པོ་ཁོ་རང་ལ་ཇི་ལྟར་ཤར་མི་ཤར་གྱི་ཐོག་ནས་འཇོག་པ་ཅིག་དང་། དཔེར་ན་དབང་པོ་འགའ་ཞིག་ལ་སྒྲ་སྣང་ཐུབ་ལ་གཟུགས་ཤར་མི་ཐུབ་ཡ། གཟུགས་ཤར་ཐུབ་ལ་སྒྲ་ཤར་མི་ཐུབ་ཡ་སོ་སོ་ནས་ཡོད་པ་སོང་ཙང་། དེའི་ཐོག་ནས་ཨ་ནི་དབང་ཤེས་ཀྱི་དོན་རྟོགས་པ་ཐ་དད་དུ་འཇོག་དགོས་ཀྱི་མ་རེད་པས་ཟེར་ལབ་ན། ཨ་ནི་སྔོ་སེར་སོགས་ཐ་དད་ཀྱི་ལས་ལ་རིགས་ཙམ་དུ་ཐ་དད་མེད་པའི་དབང་པོའི་མངོན་སུམ་དུ་ཆོས་ཅན། ཁྱོད་ཀྱི་རྒྱུ་དབང་པོ་དག་ལ་མི་འདྲ་བའི་ཐ་དད་ཡོད་དུ་ཆུག་ཀྱང་། ཁྱོད་དོན་རྟོགས་ཐ་དད་དུ་འཇོག་ཅིང་ངེས་པར་བྱེད་པ་མ་ཡིན་པར་ཐལ། དབང་པོ་ལ་རིགས་མི་འདྲ་བ་ཡོད་པ་མ་ཟད། རྒྱུ་དབང་པོའི་གི་བདག་རྐྱེན་བྱེད་ཀྱི་མིག་ཤེས་ལ་སོགས་པ་སྐྱེ་གི་ཡོད་ན་ཡང་། ཨ་ནི་དེ་ཁྱོད་ཨ་ནི་འཇོག་བྱེད་མ་རེད། དོན་རྟོགས་ཐ་དད་དུ་འཇོག་བྱེད་མ་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་རེད་དེ། དཀར་འཛིན་མིག་ཤེས་དང་སེར་འཛིན་མིག་ཤེས་ལ་སོགས་པའི་དཀར་པོ་དང་སེར་པོ་ལ་སོགས་པ་སོ་སོ་ཐ་དད་དུ་རྟོགས་བསྡད་པ་དེའི་གི་འཇོག་བྱེད་དེ་དབང་པོ་མ་རེད། དོན་རྟོགས་ཐ་དད་དུ་འཇོག་བྱེད་མ་ཡིན་པར་ཐལ། དེ་དག་ཁྱོད་ཀྱི་བདག་ཉིད་དུ་འགྱུར་བ་མིན་པའི་ཕྱིར། དབང་པོའི་མངོན་སུམ་འདི་རང་གི་བདག་ཉིད་དུ་གྱུར་པའི་སྒྲོ་འདོགས་གཅོད་ནུས་ཀྱི་གཟུང་བའི་རྣམ་པ་ཐ་དད་པ་གང་ལས་འདི། དོན་འདིས་རྟོག་པ་མེད་པའི་ཚད་མ་འཇོག་ནུས་པ་ཞེས་བྱ་བ་ཡིན་ཏེ། དབང་པོའི་མངོན་སུམ་འདི་དོན་རྟོགས་ཚད་མ་འཇོག་བྱེད་ཡོད། དེ་ལས་ཐ་དད་པ་འཇོག་བྱེད་དུ་མི་རུང་བ་དེའི་ཕྱིར། ད་འདི། ཡུལ་གྱི་རྣམ་པར་ཤར་བའི་སྒོ་ནས་ཡུལ་དེ་གསར་རྟོགས་ཡིན་ན། ཨ་ནི་ཡུལ་དེ་དངོས་སུ་རྟོགས་པའི་ཚད་མ། ཡུལ་གྱི་རྣམ་པར་མ་ཤར་བའི་སྒོ་ནས་ཡུལ་དེ་རྟོགས་པ་ཡིན་ན། ཨ་ནི་ཡུལ་དེ་ཤུགས་ལ་རྟོགས་པའི་ཚད་མ། ཡུལ་དེ་རྣམ་པར་ཤར་བའི་སྒོ་ནས་ཡུལ་དེ་ལ་ངེས་ཤེས་འདྲེན་ཞིང་གསར་དུ་སླུ་བ་གསར་དུ་མི་སླུ་བ་མ་ཡིན་ན། ཨ་ནི་ཡུལ་དེ་ལ་ཨ་ནི་ཡུལ་དེ་རྟོགས་པ་ཡིན་ཀྱང་ཡུལ་དེ་ལ་ཚད་མ་མ་ཡིན་པའི་འཇོག་བྱེད། འོ་དེ་སོ་སོ་དེ་ཡུལ་སོ་སོའི་སྒོ་ནས་འཇོག་དགོས་ཀྱི་རེད། འོ་དོ་བྱེད། རུང་བ་མི་རུང་བ་དེའི་ཕྱིར། བྱེད་པ་ཡིན་པ་ཙམ་གྱིས་ལས་ཀུན་བྱེད་པར་འགྱུར་བ་མ་ཡིན་པར་ཐལ། ད་དེ་དབང་པོ་ལ་བཤད་ཀྱི་འདོད་ཡོད་རེད། དབང་པོ་དེ་ཡུལ་རྟོགས་པའི་བྱ་བ་བྱེད་པ་པོ་ཅིག་ཨ་རེད། རེད། དབང་པོ་དེ་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་ཙང་མིག་ཤེས་ཀྱི་ཡུལ་འཛིན་པ་ཐུན་མོང་མ་ཡིན་པ་སྐྱེད་བྱེད་ཨ་རེད། དེ་རེད། ཡིན་ན་ཡང་དེ་ཙམ་གྱིས་ལས་ཀུན་བྱེད་པར་འགྱུར་བ་མ་ཡིན་པར་ཐལ། ཨ་ནི་བྱེད་པར་འཇུག་པར་ག་ས་འཇུག་པར་བྱེད་པ་ཡི་ལས་སོ་སོ་ངེས་པའི་རྣམ་པ་བཞག་བྱ་དེ་འཇོག་བྱེད་དེ་ཡི་སྒྲུབ་བྱེད་ཅན་དུ་གྲུབ་པའི་ཕྱིར། དེ་བྱེད་དུས་རྣམ་པར་འཇོག་བྱེད་དང་རྣམ་པ་བཞག་བྱ་གཉིས་པོ་དེ། ཨ་ནི་རྣམ་པ་འཇོག་བྱེད་དེ་ཡུལ་གྱི་རྣམ་པ་སོ་སོ་ནས་ཡོད་པ་ག་འདྲ་ཡོད་པ་དེ་ལྟར་དུ་ཨ་ནི་ཡུལ་བསྒྲུབ་བྱ། སྒྲུབ་བྱེད་ཅན་ཟེར་དུས་བསྒྲུབ་བྱ་རེད། བསྒྲུབ་བྱ་དེ་ཡང་ཨ་ནི་ཡུལ་དེ་གི་རྣམ་པ་རྟོགས་པའི་ཡུལ་ག་ས་ཡུལ་དེ་རྟོགས་པའི་འཇོག་བྱེད་ཆགས་འགྲོ་གི་རེད། ཡུལ་དེ་རྟོགས་པ་ལ་ཡུལ་དེ་རྟོགས་པ་དེ་བསྒྲུབ་བྱ། ཡུལ་གང་རྟོགས་པ་དེ་རྟོགས་མི་རྟོགས་ཀྱི་རྣམ་གཞག་དེ་ཨ་ནི་དེའི་རྣམ་པ་སོ་སོ་ཤར་མི་ཤར་ལ་སོགས་པ་དེ་འདྲའི་གི་ཐོག་ནས་འཇོག་འགྲོ་གི་རེད་ཟེར་འདུག་སེ་བྱས། དེ་བྱེད་དུས་ད་ལྟ་འདིའི་གོང་ལ། ཚད་མ་མདོ་གི་ནང་ལོགས་ལ་བྱ་དང་བཅས་པ་རྟོགས་པའི་ཕྱིར་འབྲས་བུ་ཉིད་དུ་འཇོག་བྱེད་འཇལ་བྱེད་ལ་ཟེར། ཚད་མ་ཉིད་དུ་འདོད་པ་དེ་ཟེར་ལབ་དུས། བྱ་བ་དང་བཅས་པ་རྟོགས་ཟེར་ལབ་དུས་གོང་ལ་དེ་ནི་ཡུལ་གང་དང་གང་ཡིན་ན་དེའི་རྣམ་པ་སོ་སོ་ཤར་བའི་སྒོ་ནས། ཨ་ནི་ཡུལ་དེ་ལ་བྱ་བ་བྱེད་པའི་བྱ་བ་དང་བཅས་པ་རྟོགས་པ་གང་ཡིན་པ་དེ་ལ་ཨ་ནི་འབྲས་བུ་བཞག་སྟེ། དེ་འདྲ་བའི་འབྲས་བུ་བཞག་ཡོང་དུས་ཡུལ་རྟོགས་པའི་བློ་དེ་འབྲས་བུ་ལ་བཞག་ཡོང་དུས་ཡུལ་རྟོགས་པའི་བློ་དེ་འབྲས་བུ་ལ་བཞག་ཡོང་དུས་འཇོག་བྱེད་དེ་ག་རེ་རེད་ཟེར་ལབ་དུས་གོང་ལ་ཨ་ནི་དེའི་རྣམ་པ་དངོས་སུ་ཤར་བའི་སྒོ་ནས་ཡང་མིན་ན་དེའི་རྣམ་པར་མ་ཤར་བའི་སྒོ་ནས་དེ་ལ་འཇལ་བྱེད་དུ་གྱུར་པ་དེ་ཚད་མ་ཉིད་དུ་འདོད་པ་རེད། དེ་བྱེད་དུས་བྱ་བ་མེད་པའང་མ་ཡིན་ནོ་ཟེར་ཡ་གི་དོན་འགྲེལ་དེ། ད་ལྟ་འདིའི་འོག་དེ་ལ་ཡོད་པ་དེ་རེད། བྱས་པ་ཙམ་གྱིས་ཡིན་པ་ལས་ཀུན་བྱེད་པར་འགྱུར་བ་མ་ཡིན་པ་དང་འཇོག་པར་བྱེད་པ་ཡི་ལས་སོ་སོར་ངེས་པའི་རྣམ་པ་གཞལ་བྱ་དེ་འཇོག་བྱེད་དེ་ཡི་བསྒྲུབ་བྱ་ཅན་དུ་འགྱུར་བའི་ཕྱིར་ཟེར་ཡ་དེ་བྱ་བ་མེད་པའང་མ་ཡིན་ནོ་ཟེར་ནས་བྱ་བ་སོ་སོའི་ཐོག་ནས་བཞག་དགོས་ཀྱི་རེད་གསུང་ཡ་འདྲ་པོ་དེ་འདྲ་ཞིག་འདུག་དེ་བྱེད་དུས་ད་རྣམ་པ་ཚོས་སྡེ་ཚན་སྡེ་ཚན་བྱས་བྱས་དོན་དག་དེ་ནི་གོ་བ་བླངས་ན། ང་རང་ཚོ་ད་ལྟ་མདོ་བསྟན་གྱི་སྐབས་སུ་ཡང་ག་རེ་དོན་དག་རྡོག་རྡོག་ག་རེ་འདུག་ཟེར་ལབ་ན། ཨ་ནི་ཡུལ་གང་གི་རྣམ་པར་དངོས་སུ་ཤར་བའི་སྒོ་ནས། ཡུལ་གང་གི་རྣམ་པར་དངོས་སུ་ཤར་བའི་སྒོ་ནས། ཡུལ་གང་གི་རྣམ་པ་དངོས་སུ་ཤར་བའི་སྒོ་ནས། ཡུལ་དེ་ལ་གསར་དུ་མི་སླུ་བའི་རིག་པ་གང་ཡིན་པ་དེ། ཡུལ་དེ་དངོས་སུ་རྟོགས་པའི་ཚད་མ་དང་འཇོག་བྱེད་དུ་འགྲོ་གི་རེད། འོ་དེ་སུ་འདུག་སུ་འདུག་ད་གཉིས་པ་རྒྱས་བཤད་ལ་རང་ལུགས་ཀྱི་ཚད་འབྲས་བཞག་པ། གཞན་ལུགས་དགག་པ། རྩོད་པ་སྤོང་བ་གསུམ་བྱས། དང་པོ་ནི། དབང་པོ་གསལ་མི་གསལ་དང་ཡུལ་ཐག་ཉེ་རིང་དང་ཡུལ་གཞན་གོམས་པ་ཆེ་ཆུང་སོགས་ཀྱིས་ཤེས་པ་གསལ་མི་གསལ་ཐ་དད་དུ་སྐྱེ་བའི་ཕྱིར། དོན་རྟོགས་ཀྱི་རྒྱུ་ཡིན་ན། དེའི་སྒྲུབ་བྱེད་དུ་མི་རུང་བ་འགལ་ལོ་ཞེ་ན། འདི་ཚོ་ཡང་དོགས་པ་སྐྱེ་ཡ་ཅིག་རེད། དབང་པོ་གསལ་མི་གསལ་གྱི་ཡུལ་གསལ་མི་གསལ་ཏན་ཏན་ཡོང་གི་འདུག་ཡུལ་ཐག་རིང་ཐུང་གི་ཡུལ་གསལ་མི་གསལ་ཏན་ཏན་ཡོང་གི་འདུག་ད་ག་ནང་བཞིན་གོམས་པ་ཆེ་ཆུང་གི་ཐོག་ནས་ཡུལ་ངོས་འཛིན་ཐུབ་མི་ཐུབ་ཏན་ཏན་ཡོང་གི་འདུག་དེ་ཡིན་པ་སོང་ཙང་དེ་ཡིན་ཙང་། དབང་པོ་གསལ་མི་གསལ་དང་ཡུལ་ཐག་ཉེ་རིང་དང་ཡུལ་གཞན་གྱི་ཐོག་ནས་ཤེས་པ་གསལ་མི་གསལ་སྐྱེ་གི་ཡོད་པ་སོང་ཙང་དེ་དག་ཀྱང་དོན་གསར་དུ་རྟོགས་ཐུབ་མི་ཐུབ་ཀྱི་རྒྱུ་རེད་ཤག་ཟེར། དེ་རྒྱུ་ཡིན་ན་ཨ་ནི་ད་གིན་བཤད་པ་ནང་བཞིན་ཨ་ནི་འཇལ་བྱེད་དུ་འཇུག་པའི་སྒྲུབ་བྱེད། ཡུལ་འཇལ་བྱེད་ཀྱི་སྒྲུབ་བྱེད། ཨ་ནི་རྣམ་པ་བཞག་རྣམ་པ་འཇོག་བྱེད་ཀྱི་རྒྱུ་ལ་མི་འགྲོ་བ་རྒྱུ་མཚན་ག་རེ་རེད། མི་རུང་བ་འགལ་ལོ་ཞེ་ན། མིག་དབང་གསལ་མི་གསལ་གྱི་རྣམ་པ་འགས། མིག་གི་རྣམ་པར་ཤེས་པའི་རང་བཞིན་གསལ་མི་གསལ་ཐ་དད་པ་བྱེད་ན་ཡང་། མིག་ཤེས་ཀྱིས་སྔོན་པོ་རྟོགས་ལ་སེར་པོ་མ་རྟོགས་པ་སོགས་སུ་འཇོག་མི་ནུས་པར་ཐལ། མིག་ཤེས་གསལ་མི་གསལ་བ་ལ་སྔོ་སེར་གཉིས་ཀ་ཐུན་མོང་དུ་གསལ་བར་སྣང་། མིག་ཤེས་མི་གསལ་བ་ལ་སྔོ་སེར་གཉིས་ཀའི་ཆ་ཕྲ་མོ་མི་མཐོང་བ་སྲིད་པའི་ཕྱིར་གསུངས། གསལ་མི་གསལ་གྱི་ཐོག་ནས། ཨ་ནི་དབང་པོ་གསལ་མི་གསལ་གྱི་ཐོག་ནས་མིག་ཤེས་གསལ་མི་གསལ་ཅུང་ཟད་ཡོང་གི་རེད་དེ། གང་ཅི། དབང་པོ་གསལ་མི་གསལ་གྱི་ཐོག་ནས་མིག་ཤེས་གསལ་མི་གསལ་དེའི་ཐོག་ནས། དབང་ཤེས་ཀྱིས་ཡུལ་སོ་སོར་རྟོགས་པ་དེ་འཇོག་ནུས་ཀྱི་མ་རེད། དབང་པོ་གསལ་ན་སྔོ་སེར་གཉིས་ཀ་གསལ་པོ་མཐོང་གི་རེད། དབང་པོ་མ་གསལ་ན་སྔོ་སེར་གཉིས་ཀ་གསལ་པོ་མཐོང་གི་མ་རེད། དེ་ཡིན་པ་སོང་ཙང་སྔོ་སེར་གཉིས་མཐོང་མི་མཐོང་གི་ཁྱད་པར་དེ། སྔོ་སེར་གཉིས་སོ་སོར་འཛིན་མི་འཛིན་གྱི་ཁྱད་པར་དེ་དབང་ཤེས་ཀྱི་ཐོག་ནས་རྩ་བ་ནས་བཞག་ཐུབ་ཀྱི་མ་རེད། དཔེར་ན། མིག་གི་དབང་པོ་འདི་འདྲ་ཅིག་ཡིན་ན་སྔོན་པོ་མ་གཏོགས་མཐོང་གི་མ་རེད། མིག་གི་དབང་པོ་འདི་འདྲ་ཅིག་ཡིན་ན་དམར་པོ་མ་གཏོགས་མཐོང་གི་མ་རེད། འོ་དེ་འདྲ་ཡོད་མ་རེད། མིག་གི་དབང་པོ་ཡོད་ཚར་དུས་གོང་ལ་ཡུལ་གསལ་བ་ཡོད་ན་སྔོ་སེར་གཉིས་ཀ་གསལ་པོ་མཐོང་ཐུབ་ཀྱི་རེད། ཡུལ་མི་གསལ་བ། དབང་པོ་མི་གསལ་བ་ཡིན་ན་སྔོ་སེར་གཉིས་ཀ་གསལ་པོ་མི་མཐོང་བ་ཡིན་ཙང་། སྔོ་སེར་གཉིས་ཀ་མཐོང་མི་མཐོང་གི་ཁྱད་པར་དེ། སྔོ་སེར་གཉིས་སོ་སོར་མཐོང་ཚུལ་གྱི་ཁྱད་པར་དེ་དབང་པོའི་ཐོག་ནས་བཞག་ཐུབ་ཀྱི་མ་རེད། ད་དེ་དུས་བདེན་པ་ཞེ་པོ་འདུག་བ། དབང་པོའི་མངོན་སུམ་དུ་ནི་ཡུལ་དང་ཡུལ་དོན། ཡུལ་ཅན་དུ་འབྲེལ་བ་བྱེད་པ་དོན་གྱི་རྣམ་པའི་ངོ་བོ་ཅན་དང་གཅིག་པ་ལས་གཞན་དུ་འཇོག་ནུས་པ་མ་ཡིན་པར་ཐལ། རང་ཡུལ་གྱི་རྣམ་པར་ཤར་བ་མེད་ན་དོན་གང་ཡང་རྟོགས་པར་འཇོག་མི་ནུས་པའི་ཕྱིར། ད་འདི་ཡང་སྤྱིར་བཏང་རགས་བཤད་རེད། འོག་ལ་ཡང་དེ་འདྲས་ཡོང་། ག་རེ་ཟེར་ན། འདི་འདྲས་ཞིག་ནས་གསུངས་ཡོང་དུས། དེ་ནི་ང་རང་ཚོ་དཔེར་ན། འདི་སྐབས་འགའ་ལ་ཐ་སྙད་དེ་མ་དྲན་པ་ཆགས་འགྲོ། ཐ་སྙད་རྒྱག་སྟངས་ཀྱི་ཐོག་ལ། དཔེར་ན་ཡུལ་གྱི་རྣམ་པར་ཤར་བ་མེད་ན། ཨ་ནི་ཡུལ་རྟོགས་པ་འཇོག་མི་ནུས་པའི་ཕྱིར་ཟེར་ཡ་ཞིག་འདུག་བ། ཡུལ་གྱི་རྣམ་པར་ཤར་བ་མེད་ན། རང་ཡུལ་གྱི་རྣམ་པར་ཤར་བ་མེད་ན་དོན་གང་ཡང་རྟོགས་པར་འཇོག་མི་ནུས་པའི་ཕྱིར་ཟེར། དེ་ཅིག་ཅར་གྱི་ཐོག་ནས་དེ་མ་རེད་པ། རྣམ་པར་མ་ཤར་བ་ཡུལ་རྟོགས་པ་མང་པོ་ཡོད་རེད་པ། དེ་བྱེད་དུས་ད་ལྟ་འདིའི་སྐབས་སུ་ཟེར་བྱས་ཙང་རྒྱལ་ཚབ་རིན་པོ་ཆེ་ཐ་སྙད་གནང་ཡ་དེ་ཐ་སྙད་བཟོ་ཡངས་ཀྱི་ཆེད་དུ་ཡིན། ཐ་སྙད་བཟོ་ཡངས་པ་བྱས་ན། ཨ་ནི་ཡུལ་གྱི་རྣམ་པར་ཤར་བ་མེད་ན་ཡུལ་རྟོགས་པ་འཇོག་མི་ཐུབ་ཟེར་དུས་ཐ་སྙད་བཟོ་ཡངས་པོ་བྱས་ན་ཨ་ནི་ཡུལ་རྟོགས་པ་དེ་གཙོ་བོ་དངོས་རྟོགས་ལ་གོ་གི་རེད། ཨ་ནི་ཐ་སྙད་དེ་དཔེ་ཞུ་ཚ་པོ་བྱས་ནས་ཨ་ནི་ཐ་སྙད་དཔེ་གུ་དོག་པོ་བྱས་ནས་རྒྱག་པ་ཡིན་ན། ཨ་ནི་ཡུལ་གྱི་རྣམ་པར་དངོས་སུ་ཤར་བ་ཡུལ་གྱི་རྣམ་པར་ཤར་བ་མེད་ན་ཡུལ་དངོས་སུ་རྟོགས་པ་འཇོག་མི་ནུས། འོ་འདུག་སེ་ལབ་དགོས་རེད་ད། དོན་གང་ཡང་རྟོགས་པ་འཇོག་མི་ནུས་པའི་ཕྱིར། དེ་ཡིན་པ་སོང་ཙང་ཡུལ་རྟོགས་པ་འཇོག་ཡ་དེ་ཡུལ་གྱི་རྣམ་པར་ཤར་བ་དེ་གི་ཐོག་ནས་འཇོག་གི་ཡོད་པ་དང་ད་ག་ནང་བཞིན་སྔོ་སེར་ལ་སོགས་པ་སོ་སོ་ནས་རྟོགས་པར་འཇོག་ཡ་དེ་སྔོ་སེར་ལ་སོགས་པའི་སོ་སོའི་གི་རྣམ་པར་གང་ཤར་མ་ཤར་ལ་བརྟེན་ནས་འཇོག་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་དབང་པོ་ཙམ་ཨ་ནི་དེ་འཇོག་བྱེད་མ་རེད། གཞལ་བྱ་རྟོགས་པའི་སྒྲུབ་བྱེད་ཚད་མ་ནི་གཞལ་བྱའི་རྣམ་པའི་རང་བཞིན་ཉིད་ལས་རྫས་གཞན་དུ་མི་འཐད་དེ། གཞལ་བྱ་རྟོགས་པའི་སྒྲུབ་བྱེད་ཚད་མ་ནི་གཞལ་བྱའི་རྣམ་པའི་རང་བཞིན་ཉིད་ལས་རྫས་གཞན་དུ་མི་འཐད་དེ། དེ་ལྟར་གྲུབ་མ་ཐག་པ་དེའི་ཕྱིར། དབང་པོའི་མངོན་སུམ་དེ་ནི་ཆོས་ཅན། ཁྱོད་ཁྱོད་རང་གི་ལས་གཞལ་བྱ་དང་ཡུལ་ཡུལ་ཅན་གྱི་འབྲེལ་བ་མི་འགྲུབ་པར་ཐལ། ཁྱོད་དོན་རྟོགས་སུ་བསྒྲུབ་བྱའི་ཡུལ་གྱི་རྣམ་པར་ཤར་བ་ལས་རྫས་གཞན་མིན་པའི་ཕྱིར། ཁྱོད་ཁྱོད་རང་གི་ལས་གཞལ་བྱ་དང་ཡུལ་ཡུལ་ཅན་གྱི་འབྲེལ་བ་མི་འགྲུབ་པར་ཐལ། ཁྱོད་དོན་རྟོགས་སུ་བསྒྲུབ་བྱའི་ཡུལ་གྱི་རྣམ་པར་ཤར་བ་ལས་རྫས་གཞན་ཡིན་པའི་ཕྱིར། འོ་རེད་རེད། ཁོ་རང་གི་ལས་གཞལ་བྱ་དང་ཡུལ་ཡུལ་ཅན་གྱི་འབྲེལ་བ་སྒྲུབ་པ་ལ་སོགས་པ་དེ་ཚོ། ཁོ་རང་དོན་རྟོགས་པའི་བསྒྲུབ་བྱ་དེ་ཡུལ་གྱི་རྣམ་པར་ཤར་ཚུལ་ལས་གཞན་དུ་བཞག་ན། དེ་ནི་ཁོ་རང་གི་ཡུལ་གང་ཞིག་ལ་གཞལ་བྱ་བྱེད་ཀྱི་ཡོད་པ་དང་། ཡུལ་གང་ཞིག་དང་ཡུལ་ཡུལ་ཅན་དུ་བྱེད་ཀྱི་ཡོད་པ་དེ་ཨ་ནི་སྒྲུབ་ཐུབ་ཀྱི་མ་རེད། ཚད་མའི་འབྲས་བུ་ཚད་མ་ལས་དོན་གཞན་མིན་ཏེ། དོན་གྱི་རྣམ་པར་ཤར་བ་དེ་ཡང་དོན་རྟོགས་དེ་ཡི་བདག་ཉིད་ཡིན་པ་དེའི་ཕྱིར། ད་འདི་ཚང་མ་དོན་དག་གཅིག་པ་རེད་ཕྱིར། དོན་གྱི་རྣམ་པ་དང་དོན་རྟོགས་བྱ་བྱེད་དུ་མི་རུང་བར་ཐལ། བྱ་བྱེད་ཀྱི་ཆོས་གསུམ་མ་ཚང་བའི་ཕྱིར། དཔེར་ན། སྟ་རེ་ཤིང་གཅོད་པ་ལ་འཇུག་པ་ན། སྐྱེས་བུའི་ལག་ཏུ་བཟུང་བ་ལ་ལྟོས་པ་བྱེད་པ་པོ་གཞན་གྱི་དབང་དུ་གྱུར་པ་དང་། ད་འདི་ཚོ་ཚིག་སྐྱེལ་སྟངས་དཔེ་ཁྱད་མཚར་བྱས་བཞག་འདུག་འདི་མང་པོ་བཅད་བཞག་དུས་གོང་ལ། སྐྱེས་བུའི་ལག་ཏུ་བཟུང་བ་ལ་ལྟོས་པ། དེ་མ་བཅད་ན་འགྲིག་གི་བ་རེད། སྐྱེས་བུའི་ལག་ཏུ་བཟུང་བ་ལ་ལྟོས་པ་བྱེད་པ་པོ་གཞན་གྱི་དབང་དུ་གྱུར་པ་དང་ཟེར་ཡ་དེ་སྦྱར་བཞག་ན་དེ་གོ་བ་ལེན་བདེ་པོ་ཡོད་རེད། འདི་ང་རང་ཚོ་ནམ་རྒྱུན་ནས་སྤྱིར་བཏང་ནས་རྣམ་པ་ཚོ་མཁྱེན་དགོས་རེད། བྱ་བྱེད་ཀྱི་ཆོས་གསུམ་ཟེར་གི་རེད། བྱ་བྱེད་ཀྱི་ཆོས་གསུམ་པོ་དེ་ག་རེ་རེད་ཟེར་ན། བྱེད་པ་པོ་གཞན་གྱི་དབང་དུ་གྱུར་པ། བྱ་བའི་ལས་དང་ལྡན་པ། བསྒྲུབ་བྱ་ལ་ཉེ་བར་སྦྱོར་བ་ཟེར། འོ་དེ་གསུམ་པོ་དེ་ལ་བྱ་བྱེད་ཀྱི་ཆོས་གསུམ་ཟེར་གི་རེད། དེ་བྱེད་དུས་ག་རེ་གསུང་དགོས་པ་རེད་ཟེར་ལབ་ན། དོན་གྱི་རྣམ་པ་དང་དོན་རྟོགས་བྱ་བྱེད་དུ་མི་རུང་བར་ཐལ་ཟེར། དོན་གྱི་རྣམ་པར་ཤར་བའི་བློ་དེ་དང་། ཨ་ནི་དོན་རྟོགས་པའི་ཚད་མ་གཉིས་པོ་དེ། ཨ་ནི་བྱ་བྱེད་འམ་སྒྲུབ་བྱེད་དུ་མི་རུང་བར་ཐལ། བྱ་བྱེད་ཀྱི་ཆོས་གསུམ་ཚང་གི་མི་འདུག་ཟེར་ལབ་ན། ཆོས་གསུམ་པོ་ག་རེ་རེད་ཟེར་ན། སྟ་རེ་ཤིང་གཅོད་པ་ལ་འཇུག་པ་ན་སྐྱེས་བུའི་ལག་ཏུ་བཟུང་བ་ལ་ལྟོས་པ་ནང་བཞིན་བྱེད་པ་པོ་གཞན་གྱི་དབང་དུ་གྱུར་པ་དེ་མི་འདུག་ཟེར། འཕར་བ་དང་འབབ་པ་ལ་སོགས་པ། རེད་པ། སྟ་རེ་གི་ཤིང་བཅད་ཡོང་དུས་ཨ་ནི། ཤིང་སྟ་རེ་ག་ས་དེ་སྟ་རེ་ཤིང་གི་ནང་དུ། ཤིང་གི་ཐོག་ཏུ་གཞུས་ཡོང་དུས་གོང་ལ། ཨ་ནི་སྒང་ནས་གཞུས་པ། ཨ་ནི་དུམ་བུར་བཏང་བ། ཨ་ནི་འོག་ནས་འཕར་བ་ལ་སོགས་པ་དེ་འདྲས་ཀྱི་ཡོང་དུས་གོང་ལ་འཕར་བ་དང་འབབ་པ་ལ་སོགས་པའི་རང་ཉིད་བྱ་བའི་ལས་དང་ལྡན་པ་དེ་ཚང་དགོས་ཀྱི་རེད་དེ་ཚང་གི་མི་འདུག་ཤིང་དུམ་བུར་སོང་བ་སོགས་གཙོ་བོར་གྱུར་པའི་བསྒྲུབ་བྱ་ལ་ཉེ་བར་སྦྱོར་བ་ལྟ་བུ་ཆོས་གསུམ་མ་ཚང་ངོ་ཞེ་ན། ད་འདི་རེད། ལན་དེ་ལ། དོན་ལ་སྒྲོ་འདོགས་གཅོད་ནུས་ཀྱི་འཛིན་པའི་རྣམ་པ་གཟུང་བའི་རྣམ་པ་ཆོས་ཅན། འདི་གཟུང་རྣམ་ཟེར་ཡ་དེ་སྔོ་འཛིན་མིག་ཤེས་ལྟ་བུ་ཁོ་རང་རེད། ཁྱོད་བྱེད་པ་པོ་གཞན་གྱི་དབང་དུ་གྱུར་པ་ཡིན་ཏེ། ཁྱོད་ལས་འཇུག་པར་བྱེད་པ་པོ། དབང་མངོན་ཁོ་རང་ལས་ཡུལ་ལ་འཇུག་པར་བྱེད་པ་པོ་དེ་སུ་རེད། དེ་ཡི་བདག་ཉིད་ཁྱོད་རང་མྱོང་བའི་འཛིན་པའི་རྣམ་པ་དེས་མྱོང་ཞིང་གཟུང་བ་ལ་ལྟོས་པའི་ཕྱིར། ད་དེའི་སྐབས་སུ་བྱས་ཙང་། སྔོ་འཛིན་མིག་ཤེས་དེ། རང་ཉིད་ཀྱིས་སྔོན་པོ་རྟོགས་པའི་བྱ་བ་བྱེད་པ་ལ། ཨ་ནི་བྱེད་པ་པོ་གཞན་སུ་རེད་ཟེར་ལབ་ན། འཛིན་རྣམ་གྱི་དབང་དུ་གྱུར་པ་རེད་ད། བྱེད་པ་པོ་གཞན་འཛིན་རྣམ་གྱི་དབང་དུ་གྱུར་པ་རེད། ད་འདི་མ་འདྲ་བ་བཤད་ཡོད་རེད་དེ་ཡང་། འཛིན་རྣམ་གྱི་དབང་དུ་གྱུར་པ་རེད། བྱེད་པ་པོ་གཞན་གྱི་དབང་དུ་གྱུར་པ་ཡིན་ཏེ། ཨ་ནི་བྱེད་པ་པོ། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་བཟུང་བ་དེ། ཨ་ནི། སྔོན་པོ་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱི་དབང་དུ་གྱུར་པ་རེད། འཛིན་པའི་རྣམ་པ་ལ་བྱེད་པ་པོ་འཇུག་པའི་དོན་ནི། སློབ་དཔོན་ཆོས་མཆོག་གིས་བཤད་པ་ལྟར། ངའོ་སྙམ་པའི་གང་ཟག་ཏུ་འདོགས་པའི་གཞིའི་འཛིན་རྣམ་ཡིན་པས། འཛིན་རྣམ་དེ་ཉིད་ལ་བྱེད་པ་པོ་ཞེས་བྱ་སྟེ། དཔེར་ན། ངས་སྔར་སྔོན་པོར་མཐོང་ངོ་ཞེས་དྲན་པའི་ཚེ། སྔར་སྔོན་པོ་མཐོང་ཞེས་པའི་ཡུལ་དྲན་པ་དང་། ངས་སྔར་མཐོང་ཞེས་པའི་ཡུལ་ཅན་དྲན་པ་གཉིས་དྲན་པའི་འཛིན་སྟངས་ལ་ཡོད་པས། དེས་དཔག་པར་བྱ་བའི་མྱོང་བ་ཡང་། ཨ་ནི་ཡུལ་མྱོང་བ་དང་ཡུལ་ཅན་མྱོང་བ་གཉིས་ཡོད་ལ། སྔར་ཡུལ་མྱོང་བ་སྔོ་འཛིན་དང་། ཨ་ནི་ཡུལ་ཅན་སྔོ་འཛིན་དེ་མྱོང་བ་འཛིན་རྣམ་ཡིན་པས་ངས་མྱངས་ཞེས་པ་བཞིན་ནོ། ད་འདི་དཔེ་སྙིང་རྗེ་པོ་རེད། སྐབས་འདིའི་བྱེད་པ་པོ་སུ་རེད་ལབ་ན། སྐབས་འདིའི་བྱེད་པ་པོ་དེ་བྱེད་པ་པོ་གཞན་གྱི་དབང་དུ་གྱུར་ཞེས་པའི་བྱེད་པ་པོ་དེ་འཛིན་རྣམ་རང་རིག་དེ་རེད། འདི་འདྲའི་གི་སྐབས་ལ་བསམ་བློ་བཏང་དུས་འཛིན་རྣམ་རང་རིག་དེ་ལ་གོ་རྒྱུ་ཞེ་པོ་ཡོད་རེད། དཔེར་ན་ང་རང་ཚོས་སྐབས་འགའ་ཞིག་ལ་གང་ཟག་ངས་རྟོགས་སོང་ཟེར་ཡ། ཡང་མིན་ན་ངས་མྱངས་སོང་ཟེར་ཡ། ཡང་མིན་ན་ངས་དྲན་སོང་ཞེས་པའི་དྲན་པ་དང་མྱོང་བ་དང་འཛིན་པ་རྟོག་པ་ལ་སོགས་པ་དེ་ཚོ་དེ་རང་རིག་ལ་གོ་བསྡད་ཀྱི་ཡོད་རེད། རང་རིག་ལ་གོ་ཡོང་དུས་བྱས་ཙང་ཚད་མ་རྣམ་འགྲེལ་གྱི་གཞུང་གི་སྐབས་ལ་སྐབས་འགའ་ཞིག་ལ་རང་རིག་ལ་ང་ཡི་ཐ་སྙད་བཏགས་ཀྱི་ཡོད་རེད། ང་ཞེས་པ་དེ་རང་རིག་ལ་གོ་དགོས་ཀྱི་རེད་ཟེར་ལབ་བྱས་ཐ་སྙད་བཏགས་ཀྱི་ཡོད་རེད། དཔེར་ན། སྔར་སྔོན་པོ་ཅིག་མཐོང་། ཨ་ནི་ཕྱི་ཉིན་མོ་ཉི་མ་གཉིས་གསུམ་གྱི་རྗེས་ལ། སྔོན་པོར་མཐོང་སོང་ཟེར་ཡུལ་དྲན་དུས་གོང་ལ། སྔོ་འཛིན་མིག་ཤེས་ཁོ་རང་གིས་སྔོན་པོ་མཐོང་ཚུལ་དེ་དྲན་གྱི་ཡོད་རེད། དེས་སྔོན་པོར་མཐོང་སོང་ཞེས་པའི་ཡུལ་དྲན་པ་དེ་སུ་ལ་རག་ལས་ཀྱི་རེད་ཟེར་ན། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མཐོང་བ་དེ་ལ་རག་ལས་ཀྱི་ཡོད་རེད། ཡུལ་དྲན་པ་རེད། ཡུལ་དྲན་པ་དེ་མིག་ཤེས་ཁོ་རང་གིས་བྱ་བ་བྱེད་ནུས་ཀྱི་ཡོད་རེད། ད། ངས་སྔོན་པོ་མཐོང་སོང་ཟེར། ངས་སྔོན་པོ་མཐོང་སོང་ཟེར་ལབ་དུས་གོང་ལ་ ང་རང་གིས་མཐོང་སོང་ཞེས་པའི་ཡུལ་ཅན་དྲན་པ་རེད། ང་རང་གིས་སྔོན་པོ་མཐོང་སོང་ཟེར་ལབ་དུས་སྔོ་འཛིན་མིག་ཤེས་ཀྱིས་ཡུལ་སྔོན་པོ་མཐོང་བ་དེ་ང་རང་གིས་དྲན་གྱི་ཡོད་རེད། སྔོ་འཛིན་མིག་ཤེས་ཀྱིས་ཡུལ་སྔོན་པོ་མཐོང་བ་ང་རང་གིས་དྲན་ཡོང་དུས་དེའི་སྐབས་སུ་ང་རང་གིས་དྲན་ཞེས་པའི་ང་དེ་སུ་ལ་གོ་དགོས་རེད་ཟེར་ན་རང་རིག་ལ་གོ་དགོས་ཀྱི་ཡོད་རེད། རང་རིག་དེ་གི་དབང་གིས་སྔར་གྱི་སྔོ་འཛིན་དེ་རང་རིག་གིས་མྱོང་གྱིས། སྔར་གྱི་སྔོ་འཛིན་གྱིས་སྔོན་པོར་མཐོང་བ་རང་རིག་གིས་མྱོང་བའི་སྟོབས་ཀྱིས་ཕྱིས་སུ་ང་རང་གིས་མཐོང་སོང་ཞེས་པའི་དྲན་པ་དེ་སྐྱེ་གི་ཡོད་པ་སོང་ཙང་སྐབས་དུས་སུ་བྱེད་པ་པོ་དེ་རང་རིག་ལ་བཞག་དགོས་པ་རེད། ད་བྱས་ཙང་དེ་འདྲས་བྱེད་དུས་གོང་ལ་ཨ་ནི་རྣམ་པ་ཚོ་འདི་ཡང་ཁོ་བཤད་སྟངས་མི་འདྲ་བ་ར་ཅིག་རེད་དེ། གང་ལྟར་འདི་གོང་འོག་ཐམས་ཅད་ལ་ཡང་སློབ་དཔོན་ཆོས་མཆོག་གི་བཤད་སྟངས་ནང་བཞིན་བྱས་བྱས་འོ་བཤད་སྟངས་དེ་དེ་རེད། འདུག་སེ་བྱེད་དུས་ང་རང་གིས་མཐོང་ཟེར་ནས་ང་རང་གིས་མཐོང་མཁན་དེ་བྱེད་པ་པོ་འཛིན་རྣམ་གཟུང་རྣམ་ག་ས་འཛིན་རྣམ་རང་རིག་ལ་རག་ལས་ཀྱི་ཡོད་པ་སོང་ཙང་། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མཐོང་བ་དེ་ཕྱིས་སུ་དྲན་པ་དེ་རག་སུ་ལ་ལས་ཀྱི་རེད་ཟེར་ན་བྱེད་པ་པོ་གཞན་གྱི་དབང་དུ་གྱུར་པ་དེ་རང་རིག་གི་དབང་དུ་གྱུར་པ་རེད། འདུག་སེ་ལབ་དགོས་ཀྱི་རེད། འདི་འདྲའི་སྐབས་ལ་བསམ་བློ་བཏང་ན། དཔེར་ན་ང་ཚོས་སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མཐོང་བ་དེ། སྔོ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་དེ་གིས་རྟོགས་ཡོད་རེད་རྟོགས་ཡོད་མ་རེད། དེ་ཅིག་ལྟ་དགོས་ཀྱི་འདུག་ཡ་ང་ཚོས། དངོས་གནས། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མཐོང་བ་དེ་སྣང་བ་དེ་སྣང་བ་དེ། ཕྱིས་སུ་ཨ་ནི། སྔོ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་དེ་གིས། ཁ་ཕྱིས་ཟེར་རྒྱུ་མི་འདུག་སྐབས་དེ་དུས་གོང་ལ་སྔོ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་མངོན་སུམ་དེ་གིས་སྔོན་པོ་སྣང་བ་དེ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། གལ་སྲིད་མ་རྟོགས་ཟེར་ལབ་པ་ཡིན་ན། སྔོ་འཛིན་མིག་ཤེས་ལྟ་བུ་ལ་ཅུང་ཟད་སྟབས་བདེ་བ་རེད། མ་རྟོགས་ཟེར། འོ་ན་ཕྱིས་སུ་ངས་སྔོན་པོ་མཐོང་སོང་སྙམ་པའི་དྲན་པ་སྐྱེས་ཡོང་དུས་དེའི་དྲན་པ་དེ་སུས་འདྲེན་པ་རེད་ཟེར་ལབ་དུས་ཨོ་སྔོ་འཛིན་མིག་ཤེས་ཁོ་རང་གིས་སྔོན་པོ་སྣང་བ་དེ་རྟོགས་ཀྱི་ཡོད་རེད་ཟེར། གང་ལྟར་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་ཟེར་ན་མ་ཟེར་ན་སྔོན་པོ་ཁོ་རང་བཞག་དགོས་རེད་ཟེར། ང་རང་ཚོ་ནམ་རྒྱུན་དེ་ཡིན་པ། ཨ་ནི་ཕ་གི་མིག་ཤེས་ཀྱིས་གཟུགས་སྔོན་པོ་ལ་སོགས་པ་མཐོང་བ་སྣང་བ་དེའི་ཚེ་ན། གང་ལྟར་ཨ་ནི་སྔོ་འཛིན་མིག་ཤེས་ལ་སྣང་བ་དེ་མ་འཁྲུལ་བ་ཡིན་པ་སོང་ཙང་སྣང་བ་སྣང་བ་ལྟར་དུ་གྲུབ་ཀྱི་ཡོད་པ་སོང་ཙང་ཨ་ནི་དེ་སྣང་དགོས་ཀྱི་རེད། སྣང་བ་དེ་སྔོན་པོ་རང་ལ་བཞག་དགོས་ཀྱི་རེད་དེ་ལབ་དགོས་པ་རེད་པ། ཡིན་ན་ཡང་ད་རུང་དོགས་པ་ཅིག་དེ་སྐབས་དེ་ལ། གངས་རི་སྔོན་པོ་སྣང་བའི་དབང་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་གངས་རི་སྔོན་པོ་སྣང་བ་དེ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། རེད་པ། དེ་དགོངས་པ་བཞེས་དགོས། གངས་རི་སྔོན་པོ་སྣང་བའི་དབང་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་གངས་རི་སྔོན་པོ་སྣང་བ་དེ་རྟོགས་ཀྱི་མེད་ན། ཕྱིས་སུ། དེ་འདྲའི་གང་ཟག་དེ་གིས་ཕྱི་ཉིན་མོ་དེ་ལ་ངའི་ཁ་སང་མིག་ཤེས་དེ་ལ་གངས་རི་སྔོན་པོ་ཏན་ཏན་སྣང་སོང་ཟེར་ཡག་གི་དྲན་པ་སྐྱེ་རྒྱུ་ཡོད་རེད་ཡོད་མ་རེད། དེ་དུས་གོང་ལ་དྲན་པ་སྐྱེ་ཡོང་དུས་གོང་ལ་དྲན་པ་སྐྱེ་རྒྱུ་མེད་ཟེར་ན་ཁྱོན་ནས་འགྲིག་གི་ཡོད་མ་རེད། ད་ང་ཚོ་དེ་འདྲའི་གི་རིགས་དེ་ལ་གང་ག་ལ་དྲན་པ་སྐྱེ་གི་ཡོད་རེད། མིག་ཤེས་འཁྲུལ་ཤེས་ཀྱི་སྣང་བ་འདི་ཚོ་གང་ག་ལ་ཡ། འོ་ད་ང་རང་མིག་ཤེས་འཁྲུལ་ཡིན་གྱི་རེད་མ་གཏོགས་གང་ལྟར་དེ་ངས་སྣང་སོང་ཟེར་ཡག་གི་དྲན་པ་སྐྱེ་གི་ཡོད་རེད། དྲན་པ་སྐྱེ་ཡོང་དུས་དེ་འདྲ་བའི་དྲན་པ་དེ་ངེས་ཤེས་ཡིན་པ་སོང་ཙང་། ཨ་ནི་ཁ་སང་། གངས་རི་སྔོན་པོ་སྣང་བའི་དབང་ཤེས་ཁོ་རང་གིས་གངས་རི་སྔོན་པོ་སྣང་བ་དེ་རྟོགས་ཀྱི་ཡོད་མ་རེད། གལ་སྲིད་དེ་རྟོགས་ན་ཁོ་ཚད་མ་ཆགས་ཀྱི་རེད་ད། ཁོ་མ་འཁྲུལ་བའི་བློ་ཆགས་ཀྱི་རེད། གངས་རི་སྔོན་པོ་སྣང་བའི་དབང་ཤེས་ཉམས་མྱོང་གི་རང་རིག་མངོན་སུམ་དེ་གིས་གངས་རི་སྔོན་པོ་སྣང་བ་དེ་རྟོགས་ན་ཨ་ནི་སྔོ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་མངོན་སུམ་དེ་གིས་སྔོན་པོ་སྣང་བ་དེ་མ་རྟོགས་པའི་རྒྱུ་མཚན་ཞེ་པོ་བཤད་ཡ་ཡོད་མ་རེད། སྔོན་པོ་སྣང་བ་རྟོགས་སོང་ན་སྐྱོན་ག་རེ་ཡོད་རེད། ད་སྔོན་པོ་རྟོགས་ཟེར་ག་འཛམ་གླིང་། དེ་ནས་ཡང་ང་རང་ཚོ་རང་རིག་གི་མ་གི་བསྡུས་གྲྭ་རེད། གཞུང་མང་པོ་ཅིག་གི་ནང་ལ་རང་རིག་ལ་ཡ་ཕྱི་རོལ་གྱི་དོན་མ་སྣང་མ་སྣང་མ་སྣང་ཟེར་དེ་ཡ་གི་སྒྲུབ་དེ་མང་པོ་ཅིག་དེ་ཤེས་འགྲོ་གི་ཡོད་རེད། ཡང་དེ་ལ་རིགས་པ་གཅིག་ཡོད་རེད། གལ་སྲིད་གངས་རི་སྔོན་པོ་སྣང་བའི་དབང་ཤེས་ཉམས་མྱོང་གི་རང་རིག་མངོན་སུམ་དེ་གངས་རི་སྔོན་པོ་སྣང་བ་དེ་མ་རྟོགས་པ་ཞིག་ཕྱིས་སུ་དྲན་པ་སྐྱེ་གི་ཡོད་ན། ཨ་ནི་ང་རང་ཚོ་དཔེར་ན་སྒྲ་རྟག་པ་སྣང་བ། རེད་པ། སྒྲ་རྟག་འཛིན་ལ་སྒྲ་རྟག་པ་སྣང་བ་དང་། ཨ་ནི་རྟོག་པ་ལོག་ཤེས་དེ་ཚོ་ལ་ཡ་ཨ་ནི་ཡུལ་ལོག་པར་སྣང་བའི་སྣང་བ་དོན་སྤྱི་དེ་རྟོགས་པ་ན་དོན་སྤྱི་དེ་ཚོ། དེ་ནི་དེ་ཉམས་མྱོང་རང་རིག་མངོན་སུམ་གྱིས་རྟོགས་དགོས་པའི་རྒྱུ་མཚན་ག་རེ་རེད། དེའི་ཉམས་མྱོང་རང་རིག་མངོན་སུམ་རྟོགས་དགོས་པའི་རྒྱུ་མཚན་གནད་འགག་རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ་རིགས་པ་སྨྲ་བས་ཡང་དང་ཡང་དུ་བཤད་ཟེར་ཡག་གི་རྟོགས་དགོས་པའི་རྒྱུ་མཚན་གནད་འགག་ཆེ་ཤོས་དེ་ཕྱིས་སུ་དྲན་པ་དེ་ཡིན་པ། ཕྱིས་སུ་དྲན་པ་དེའི་སྐབས་སུ་ངའི་ཁ་སང་རྟོག་པ་ལ་དེ་འདྲ་ཅིག་ཤར་སོང་། ང་རང་གི་ཁ་སང་དེ་འདྲ་ཅིག་དྲན་མྱོང་། ཡང་མིན་ན་ངས་ཁ་སང་དེ་འདྲ་ཅིག་བསམ་བློ་བཏང་བ་ཡིན། དེ་འདྲའི་གི་སྣང་བ་ཡོངས་སུ་རྫོགས་པ་དེ་ཕྱིས་སུ་མ་གི་དྲན་པ་ལ་དྲན་ཡོང་ཡ་དེ་ཚང་མ། སྔར་གྱི་རྟོག་པ་ཉམས་མྱོང་གི་རང་རིག་མངོན་སུམ་དེ་གིས་རྟོག་པ་རྣམས་ཀྱི་གཟུང་ཡུལ་དེ་རྟོགས་སོང་བ་ཡིན་ཙང་ཕྱིས་སུ་དྲན་པའི་དྲན་པ་སྐྱེ་གི་ཡོད་རེད། དེ་མ་གཏོགས་འགྲོ་ས་གང་ཡང་ཡོད་མ་རེད། དེ་ལ་ཡང་དབུ་མ་ཐལ་འགྱུར་བས་ལན་སྟབས་བདེ་པོ་ཞེ་པོ་ཅིག་རྒྱག་གི་ཡོད་རེད། ཐལ་འགྱུར་བས་ལན་ག་རེ་རྒྱག་གི་ཡོད་རེད་ཟེར་ན། གངས་རི་སྔོན་པོ་སྣང་བའི་དབང་ཤེས་དེ། ཕྱིས་སུ་གངས་རི་སྔོན་པོ་སྣང་བ་དེ་དྲན་རྒྱུ་ཡོད་པ་ལ་དཔེ་དེ་བསྙོན་འདི་ཁྱོན་ནས་མི་འདུག་ཟེར། བསྙོན་དགོས་ཡ་བསྙོན་འདིང་ས་ཁྱོན་ནས་མི་འདུག་ཟེར། ཕྱིས་སུ་དྲན་པ་ཉམས་མྱོང་གི་རང་རིག་མངོན་སུམ་སྐྱེ་གི་འདུག་ག་ས་དེ་ཕྱིས་སུ་དྲན་པ་སྐྱེ་གི་འདུག་ཟེར། དེ་འདྲ་བའི་ཕྱིས་སུ་ཁ་སང་གངས་རི་སྔོན་པོ་སྣང་སོང་ཞེས་པ་ལྟ་བུ། ཡང་ན་ཁ་སང་ངས་སྒྲ་རྟག་པ་རེད་དྲན་སོང་ཞེས་པ་ལྟ་བུ། དེ་འདྲ་བའི་སོ་སོའི་གི་དྲན་ཚུལ་ཕྱིན་ཅི་ལོག་དྲན་པ་དེ་ཕྱིས་སུ་སོ་སོའི་གི་དྲན་ཡོང་དུས་གོང་ལ། དྲན་ཡོང་དུས་གོང་ལ། ཨ་ནི་དེའི་གི་དྲན་ཤེས་ལོག་པ་དེ་ཚོའི་གི་ཡུལ། ཡང་མིན་ན་མིག་ཤེས་ལོག་པ་དེ་ཚོའི་གི་ཡུལ། ཨ་ནི་སྔོན་པོ་དེ་ལ་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་ཀྱི་རེད་ཟེར་ཡ་དེའི་ཐོག་ནས་ད་ག་རང་ཐག་ཆོད་ཚར། ཁོ་རང་གི་སྣང་བ་ལ་ཚད་མ་རེད་ཟེར་དུས་དེ་འདྲ་བའི་སྣང་བ་ལ་ཚད་མ་མ་ཡིན་ན་ཕྱིས་སུ་གངས་རི་སྔོན་པོ་སྣང་བ་སྣང་སོང་ཙམ་པའི་དྲན་པ་དེ་སྐྱེ་ཡ་ཡོད་མ་རེད་པ་ཟེར་ལབ་དུས་ཏག་ཏག་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་མདོ་སྡེ་པའི་ལུགས་ལ་ཡ་ཐུགས་ཕྱིན་ཡང་འགྲོ་དུས་དཀའ་ལས་ཡོད་རེད། ད་རྣམ་པ་ཚོ་ད་ལྟ་དེའི་ཐོག་ནས་བྱེད་པ་པོ་གཞན་གྱི་དབང་དུ་གྱུར་པ་ཟེར་དེའི་ཐོག་ནས་བསམ་བློ་བཏང་། གཉིས་པ། རང་ཉིད་བྱ་བའི་ལས་དང་ལྡན་པ་དེ་རེད། རང་ཉིད་བྱ་བའི་ལས་དང་ལྡན་པ་ཡང་ཡིན་ཏེ། རང་གི་ཡུལ་དོན་རྟོགས་པའི་བདག་ཉིད་ཀྱི་བྱ་བ་བྱེད་པའི་ཕྱིར། དེ་ག་རེ་རེད། བྱ་བའི་ལས་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ན། དབང་ཤེས་ཀྱིས་ཁོ་རང་བཅད་སོང་བྱ་བ་བྱེད་ཀྱི་ཡོད་ཟེར་ཡ་དེ་མ་རེད། འོ་ན་ག་རེ་རེད་ཟེར་ན། ཁོ་རང་གིས་ཡུལ་སྔོན་པོ་སྣང་སོང་། ཡུལ་སེར་པོ་སྣང་སོང་། ཡུལ་སེར་པོ་ལ་སྒྲོ་འདོགས་གཅོད་སོང་། ཡུལ་སྔོན་པོ་ལ་སྒྲོ་འདོགས་གཅོད་སོང་ཟེར་ཡ་གི་སྒྲོ་འདོགས་གཅོད་པའི་བྱ་བ་བྱེད་དང་ལྡན་གྱི་ཡོད་པ་སོང་ཙང་། གཙོ་ཆེ་བ་དེ་ཡུལ་རྟོགས་པའི་བྱ་བ་དེ་བྱེད་ཀྱི་ཡོད་པ་སོང་ཙང་། ཨ་ནི་ཡུལ་རྟོགས་པའི་བདག་ཉིད་ཀྱི་བྱ་བ་བྱེད་པ་ཡིན་ཙང་རང་ཉིད་བྱ་བའི་ལས་དང་ལྡན་པ་རེད། གཙོ་བོར་གྱུར་པའི་བསྒྲུབ་བྱ་ལ་ཉེ་བར་སྦྱོར་བ་ཡིན་ཏེ། རང་གི་ལས་བྱ་བྱ་ལ་དེ་མ་ཡིན་དུ་འཛིན་པའི་སྒྲོ་འདོགས་གཅོད་པའི་བྱ་བ་བྱེད་པ་དང་བཅས་པ་ལྟ་བུ་སྣང་ཞིང་སྣང་བ་ལྟར་སྒྲོ་འདོགས་གཅོད་པའི་ཕྱིར། འདིའི་སྐབས་སུ། སྔོ་འཛིན་མིག་ཤེས་ལྟ་བུ་དེ་གིས། རང་གི་ཡུལ་བྱ་བྱ་སྔོན་པོ་ལ་ཡ་དེ་མ་ཡིན་དུ་འཛིན་པའི་སྒྲོ་འདོགས་གཅོད་ཅིང་སྔོན་པོ་མ་ཡིན་པར་འཛིན་པའི་སྒྲོ་འདོགས་གཅོད་ཅིང་སྔོན་པོ་སྔོན་པོ་ཡིན་པ་ལྟ་བུ་སྣང་ཞིང་སྣང་བ་ལྟར་དུ་སྒྲོ་འདོགས་གཅོད་ཀྱི་ཡོད་པ་སོང་ཙང་། ཨ་ནི་རང་ཉིད་བསྒྲུབ་བྱ་ལ་ཉེ་བར་སྦྱོར་བ་དེ་རེད། བསྒྲུབ་བྱ་ག་རེ་རེད་ཟེར་ལབ་ན། ཡུལ་རྟོགས་པ་ཙམ་དུ་མ་ཟད་པ་ཡུལ་རྟོགས་པ་དེ་གང་ཡིན་པ་དེ་ཡུལ་དེའི་སྒྲོ་འདོགས་བཅད་བྱས། ཨ་ནི་སྒྲོ་འདོགས་གཅོད་པའི་བྱ་བ་དེ། ཁོ་རང་ད་དཔེར་ན་མཐར་ཐུག་གི་ཨ་ནི་བྱ་བ་དེ་རྟོགས་པའི་ནུས་པ་དང་ལྡན་པ་དེ་ལ་ཡ་ཨ་ནི་སྒྲོ་འདོགས་གཅོད་པའི་བྱ་བ་བྱེད་པ་དེ་ལ་ཨ་ནི་བསྒྲུབ་བྱ་ལ་ཉེ་བར་སྦྱོར་བ་ཟེར་དུ་ཟེར་དུས་ང་རང་ཚོ་བྱ་བྱེད་ཀྱི་ཆོས་གསུམ་ཚང་མཁན་ག་འདྲ་ཅིག་ཡིན་པ་ཡིན་ན་ཡ་བྱ་བྱེད་ཀྱི་ཆོས་གསུམ་ཚང་ཡོང་དུས་གོང་ལ་ཨ་ནི་མ་གི་ད་ལྟ་གི་རྒྱུ་མཚན་གསུམ་པོ་དེ། བྱེད་པ་པོ་གཞན་གྱི་དབང་དུ་གྱུར་པ། བྱ་བའི་ལས་དང་ལྡན་པ། ག་ས། བསྒྲུབ་བྱ་ལ་ཉེ་བར་སྦྱོར་བ་འོ་དེ་གསུམ་དུ་ཚང་དགོས་རེད། སྣང་བ་ལྟར་སྒྲོ་འདོགས་གཅོད་པའི་ཕྱིར། ད་བྱ་བྱེད་དང་བཅས་པ་ལྟ་བུར་སྣང་། ཟེར་དུས་ཀྱི་ལྟ་བུ་དེ་ལ་དོན་དམ་པར་བྱ་བྱེད་མེད་པར་སྟོན་ཏེ། ད་འདི་དཔེ་གནད་ཆེན་པོ་རེད། ང་རང་ཚོ་དཔེ་གོམས་གཤིས་ལ་སོང་བྱས་ག་གེ་ཅིག་ཧ་འདྲ་ཅིག་ལས་གི་མི་འདུག་ལ། ང་རང་ཚོའི་བསམ་བློ་འདྲ་པོ་གང་འཁོར་གི་མི་འདུག་བ། དཔེར་ན་ང་རང་ཚོའི་རྟགས་ཆོས་དོན་གསུམ་རྟོག་བཏགས་རེད་ཟེར་ཡ་དེ་ལ་ང་ཚོས་ཞེ་པོ་ཞེ་པོ་ཅིག་གང་མཐོང་གི་མི་འདུག་བ། དངོས་གནས་ཡིན་ད། རྟགས་ཆོས་དོན་གསུམ་རྟོག་བཏགས་རེད་ཟེར་ད། ཨ་རེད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 ་ཡིན་ད་ཡིན། དཔེར་བྱས་པ་ཁོ་རང་བྱས་པ་རེད། འོ་ད་དེ་མི་རྟག་པ་རེད། ཡིན་ན་ཡང་བྱས་པ་རྟགས་སུ་བཀོད་ཡོང་དུས་དེ་རྟགས་དེ་བྱས་རྟགས་ཆོས་དོན་གསུམ་དེ་རྟག་པ་རེད་ཟེར་ཁ་ཤས་པས་ཞེ་པོ་ཅིག་ཧར་རྒྱག་ནས་འགྲོ་གི་ཡོད་རེད་པ། འདི་གོ་རྒྱུ་མང་པོ་འདུག་དངོས་གནས་འདུག་དེའི་སྐབས་སུ་རྒྱལ་ཚབ་ཐམས་ཅད་མཁྱེན་པའི་ཐར་ལམ་གསལ་བྱེད་ཀྱི་ཕྱོགས་མང་པོ་ལ་ཡང་ཨ་ནི་རྟགས་ཆོས་དོན་གསུམ་དེ་སྤྱིར་རྟོག་བཏགས་ཡིན་དགོས་ལུགས། གལ་སྲིད་དེ་རྟགས་ཆོས་དོན་གསུམ་རྟོག་བཏགས་མ་ཡིན་ན་ཨ་ནི་བྱས་པ་དང་མི་རྟག་པ་ལྟ་བུ་ཡང་རྒྱུ་འབྲས་སུ་ཐལ་འགྲོ་ལུགས། བསྒྲུབ་བྱ་སྒྲུབ་བྱེད་གཉིས་པོ་དེ་སྒྲུབ་བྱེད་སྔོན་ལ་བཀོད་པ་ལྟ་བུ་གྲུབ་པ་ལྟ་བུ། བསྒྲུབ་བྱ་རྗེས་སུ་གྲུབ་པ་ལྟ་བུ་བཟོས་ཡོང་དུས་གོང་ལ་དེ་དག་དོན་དངོས་པོའི་གནས་ཚུལ་ལ་བསྒྲུབ་བྱ་སྒྲུབ་བྱེད་གཉིས་པོ་དེ་སྔ་རྗེས་སུ་གྲུབ་པ་མ་རེད་དེ། ཡིན་ན་ཡང་ང་ཚོའི་གི་རྟོག་བཏགས་དངོས་གནས་ལ་བཞག་མ་ཐུབ་པ་དོན་རང་མཚན་གྱི་ངོས་ནས་རྟགས་དང་བསྒྲུབ་བྱ་སྒྲུབ་བྱེད་ལ་སྦྱར་བ་ཡིན་ན་དེ་ནི་དཔེ་དེ་ཚོ་གང་ག་རྫས་གཅིག་མ་ཡིན་པ་རྒྱུ་འབྲས་སུ་ཆགས་འགྲོ་གི་རེད་གསུངས་བྱས་ནན་ཏན་སུ་གསུངས་བསྡད་ཡ་དེ་ཚོ་རེད། ད་ལྟ་འདིའི་སྐབས་སུ་ཡིན་ན་ཡང་ད་ག་རང་བྱ་བྱེད་ལས་གསུམ་བཞག་ཡོང་དུས། ད་བཞག་ས་དེ། བྱ་བྱེད་ལས་གསུམ་བཞག་ས་དེ་དཔེར་ན། བྱ་བའི་ཡུལ་སྔོན་པོ་ལྟ་བུ་བཞག་བྱས། ཨ་ནི་བྱ་བ་ཟེར་ན་འདྲ་ཡང་མིན་ན་དཔེར་ན་འདུག་ཟེར་བ། ཚད་འབྲས་གཉིས་པོ་བཞག་ཡོང་དུས་གོང་ལ། སྒྲུབ་བྱེད་སྔོན་པོ་ལ་གསར་དུ་མི་སླུ་བའི་ཞེན་རིག་པ་ཟེར་ཡ་འདྲ་པོ་ཅིག་སྔོན་པོའི་རྣམ་པ་ཤར་ནས་སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་ཟེར་ཡ་དེ་སྒྲུབ་བྱེད། བྱེད་པ་པོ། ད་སྔོན་པོ་དངོས་སུ་རྟོགས་པའི་ཚད་མ་འབྲས་བུ་ཟེར་དུས་འབྲས་བུ། བྱ་བའི་ཡུལ་ལྟ་བུ་དེ་འདྲ་བཞག་ཡོང་དུས། ད་དེ་འདྲ་བའི་རྣམ་པ་བཞག་འཇོག་གི་རྒྱུ་འབྲས་དེ། བྱ་བྱེད་དེ་རྟོག་བཏགས་རེད་མ་གཏོགས། དེ་འདྲ་བའི་བྱ་བྱེད་རང་གི་ངོས་ནས་གྲུབ་པ་ཡིན་ན། ཨ་ནི་བྱེད་པ་པོ་དེ་རྒྱུ་ལྟ་བུ། བྱ་བའི་གི་ཡུལ་དེ་འབྲས་བུ་ལྟ་བུ་འོ་འདུག་སེ་ཆགས་ཡོང་དུས་གོང་ལ་གཉིས་ཀ་རྒྱུ་འབྲས་སུ་ཆགས་འགྲོ་ཡ། རྒྱུ་འབྲས་སུ་ཆགས་འགྲོ་དུས་གོང་ལ་དོན་རང་གི་ངོས་ནས་ཨ་ནི་བདག་ཉིད་གཅིག་པ་མ་ཡིན་པ་ཆགས་འགྲོ་ཡ། འོ་ད་དེ་འདྲའི་གསུངས་ཡོང་དུས་གོང་ལ་འདི་ལ་ཡང་ཨ་ནི་དོན་དམ་པ་བྱ་བྱེད་མེད་པ་སྟོན་ཏེ། སྔོན་པོ་རྟོགས་པའི་ཚེ་སྔོན་པོའི་ངོ་བོ་སྔར་མེད་གསར་དུ་གྲུབ་པ་ལྟ་བུར་སྣང་གི། སྣང་བ་ལྟར་དུ་མ་གྲུབ་སྟེ་གྲུབ་ན། ཨ་ནི་སྔོན་པོའི་ངོ་བོ་སྔར་མེད་གསར་དུ་སྒྲུབ་བྱེད་ཡིན་པས་སྐྱེད་བྱེད་དུ་འགྱུར་ལ། དེ་ལྟར་ན་ཚད་འབྲས་རྫས་ཐ་དད་དུ་འདོད་པའི་ལུགས་སུ་འགྱུར་བས། དེའི་དོགས་པ་དགག་པའི་ཆེད་དུ་ཨ་ནི་ལྟ་བུའོ་ཞེས་སྨོས་པ་ཡིན། འོ་དོ་བྱེད་དུས། བྱ་བྱེད་ལས་གསུམ་པོ་དེ་ཨ་ནི་བདག་ཉིད་གཅིག་ངོ་བོ་གཅིག་དེ་འདྲ་བྱས། དེ་ནས་གཟུགས་འཛིན་དབང་པོའི་མངོན་སུམ་མྱོང་བྱེད་འཛིན་པའི་རྣམ་པ་ཆོས་ཅན་འཛིན་རྣམ། བདག་ཉིད་གཟུགས་རྟོགས་པའི་བྱེད་པ་པོ་མིན་ན་ཡང་ཟེར། འོ་ད་ད་གིན་གསལ་བཤད་ཞུས་པ་ནང་བཞིན་རེད། འཛིན་རྣམ་དེ། གཟུགས་གཏུབ་མཁན་གྱི་བྱེད་པ་པོ་དེ་མ་རེད། ད་དེ་ལ་བྱས་ཙང་བསམ་བློ་བཏང་དགོས་རེད་ད། གཟུགས་འཛིན་མིག་ཤེས། ཉམས་མྱོང་ཁོ་རང་རིག་མངོན་སུམ་དེ་གཟུགས་དེ་གཏུབ་པའི་བྱེད་པ་པོ་མིན་གསུང་གི་ཡོད་རེད། འདི་འཛིན་མཚམས་གཅིག་བཟོས་པ་ཡིན་ན་གཟུགས་གཏུབ་པའི་བྱེད་པ་པོ་མིན་ཟེར། འོ་དེ་འདྲ་ཡང་ལབ་ཆོག་གི་ཡོད་རེད། དེ་ལབ་ཆོག་པ་ཟེར་ན་རྒྱུ་མཚན་ཡོད་ཆོག་གི་རེད། བྱེད་པ་པོ་ཡིན་ན་གཟུགས་དངོས་སུ་གཏུབ་མཁན་དེ་ཡིན་དགོས་ཀྱི་ཡོད་རེད། ཁོ་རང་གཟུགས་གཏུབ་པ་ཙམ་གྱིས་གཟུགས་གཏུབ་པའི་བྱེད་པ་པོ་འགྲོ་གི་མ་རེད། ཁོ་ཡུལ་གཏུབ་པ་དེ་ཁོ་རང་ཡུལ་གཏུབ་པའི་བྱེད་པ་ག་རེ་གི་ཆ་ནས་བཞག་པ་རེད་ཟེར་ལབ་ན་ཨ་ནི། སྔོ་འཛིན་མིག་ཤེས་གཏུབ་པའི་བྱེད་པ་པོ་རེད་ཟེར་ལབ་བྱས་དེ་འདྲ་ལབ་ཆོག་གི་ཡོད་རེད། ད་གང་ལྟར་གཟུགས་གཏུབ་པའི་བྱེད་པ་པོ་མིན་ན་ཡང་། ངས་གཟུགས་གཏུབས་སོ་ཞེས་ཁྱོད་ལ་བྱེད་པ་པོ་ཞེས་ཞེན་པའི་རྒྱུ་མཚན་ཡོད་དེ། ད་ངས་གཟུགས་གཏུབས་སོང་ཟེར་ལབ་བྱས། གཟུགས་གཏུབ་མཁན་མ་ཡིན་ན་ཡང་ངས་གཟུགས་གཏུབས་ཞེས་པའི་ད་ལྟ་ད་གིན་གོང་ལ་བཤད་པ་ནང་བཞིན་ཡུལ་ཅན་དྲན་པའི་བྱེད་པ་པོ་དེ་འཇུག་པའི་རྒྱུ་མཚན་ཡོད་དེ། ཁྱོད་ཀྱིས་གཟུགས་དངོས་སུ་གཏུབ་པའི་གཟུགས་འཛིན་དབང་པོའི་མངོན་སུམ་དེ་ཡིས་གཟུང་རྣམ་མྱོང་བའི་དབང་གིས། ཨ་ནི་ངས་གཟུགས་གཏུབས་སོ་ཞེས་དེ་ལྟར་དུ་བཞག་ཅིང་ཞེན་པའི་ཕྱིར། ད་འདི་འདྲའི་སྐབས་སུ། ཁྱོད་ཀྱིས་གཟུགས་དངོས་སུ་གཏུབ་པའི་གཟུགས་འཛིན་དབང་པོའི་མངོན་སུམ་དེ་ཡིས་གཟུང་རྣམ་མྱོང་བའི་དབང་གིས། གཟུགས་གཏུབ་པའི་གཟུགས་འཛིན་དབང་པོའི་མངོན་སུམ་གྱི་མངོན་སུམ་དེ་གཟུང་རྣམ་དེ་རེད། དེ་འདྲ་བའི་གཟུང་རྣམ་དེ་མྱོང་བའི་དབང་གིས་ངས་གཟུགས་གཏུབས་སོ་ཞེས་དེ་ལྟར་བཞག་ཅིང་ཞེན་པའི་ཕྱིར། བྱས་ཙང་། མིག་ཤེས་ཁོ་རང་གཏུབ་བྱེད་འཛིན་རྣམ་ལ་བཞག་བྱས། འཛིན་རྣམ་དེ་གཟུགས་གཏུབ་པའི་བྱེད་པ་པོ་མ་ཡིན་ན་ཡང་། ཕྱིས་སུ་དྲན་ཡོང་དུས་ངས་གཟུགས་གཏུབས་སོང་ཞེས་ཡུལ་ཅན་དྲན་པ་དེ་བཞག་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེའི་སྐབས་སུ་ཁོ་རང་གི་དུས་དེ་ན་གཟུང་རྣམ་ཉམས་སུ་མྱོང་བའི་བློ་ཡིན་པ་སོང་ཙང་། གཟུང་རྣམ་ཉམས་སུ་མྱོང་བའི་དབང་གིས་ཕྱིས་སུ་ངས་གཟུགས་གཏུབས་སོ་ཞེས་དྲན་པ་དེ་སྐྱེ་གི་ཡོད་པ་སོང་ཙང་ཨ་ནི་དེའི་རྒྱུ་མཚན་གྱི་དབང་གིས་བྱེད་པ་པོ་བཞག་པ་རེད། དེ་ནི་བྱེད་པ་པོའི་ངོས་ནས་བཤད་པ་ཡིན་ལ། བྱེད་པ་པོའི་ངོས་ཟེར་དུས་འཛིན་རྣམ་ཁོ་རང་གི་ངོས་ནས་བཤད་པ་ཡིན་ལ། བྱེད་པོའི་ངོས་ནས་བཤད་ན་བྱེད་པ་དབང་མངོན་རེད། དབང་མངོན་གྱི་ངོས་ནས་བཤད་ན་གཟུགས་འཛིན་དབང་པོའི་མངོན་སུམ་ཆོས་ཅན། ཁྱོད་རང་གི་བདག་ཉིད་ངས་གཟུགས་གཏུབས་ཞེས་བསྙད་པའི་བྱེད་པ་པོ་མིན་ན་ཡང་། རེད། གཟུགས་འཛིན་དབང་པོའི་མངོན་སུམ་དེ། ཕྱིས་སུ། ཡུལ་ཅན་དྲན་པའི་བྱེད་པ་པོ་མ་རེད། འོ་ད་དེ་རེད། ཡུལ་དྲན་པའི་བྱེད་པ་པོ་རེད། ཡུལ་ཅན་དྲན་པའི་བྱེད་པ་པོ་མ་རེད། དེ་རྒྱུ་མཚན་གྱིས། གཟུགས་གཏུབ་པའི་བྱེད་པ་པོ་མིན་ན་ཡང་། ཨ་ནི་ཁྱོད་ཀྱིས་གཟུགས་གཏུབ་པ་བཞག་པའི་རྒྱུ་མཚན་ཡོད་དེ། གཟུགས་ལ་སྒྲོ་འདོགས་གཅོད་ནུས་ཀྱི་གཟུགས་དེའི་རྣམ་པར་ཤར་བའི་དབང་གིས་ཁྱོད་ཀྱིས་གཟུགས་གཏུབ་པ་བཞག་པའི་ཕྱིར། གཟུགས་ཀྱི་རྣམ་པར་ཤར་ནས་གཟུགས་ལ་སྒྲོ་འདོགས་གཅོད་ཀྱི་ཡོད་པ་སོང་ཙང་གཟུགས་གཏུབ་པ་བཞག་གི་རེད། གཟུགས་ལས་སུ་གྱུར་པ་ཡིན་ལ་བཞག་བྱ། གཟུགས་འཛིན་དབང་པོའི་མངོན་སུམ་གཟུགས་གཏུབ་པའི་བྱེད་པ་དང་། དེ་མྱོང་འཛིན་པའི་རྣམ་པ། གཟུགས་འཛིན་དབང་པོའི་མངོན་སུམ་ཉམས་མྱོང་རང་རིག་དེ་རེད། ཨ་ནི་བྱེད་པ་པོ་ཡིན་གྱི། ངས་གཟུགས་གཏུབས་ཞེས་བསྙད་པའི་བྱེད་པ་པོ་དོན་གྱིས་བདག་མེད་པ་ཤེས་པའི་ཆེད་དུ་ཡང་ལྟ་བུའོ་ཞེས་སྨོས་སོ། ད་དེ་ལྟ་བུ་སྨོས་པའི་རྒྱུ་མཚན་གཉིས། ངས་གཟུགས་གཏུབས་ཞེས་པའི་བྱེད་པ་པོ་ང་དེ་བདག་མེད་པ་ཤེས་པའི་ཆེད་དུ་ཡང་ཨ་ནི། འདུག་ཟེར་བ། འོ། བྱེད་དང་བཅས་པ་ལྟ་བུར་སྣང་། འོ་བདག་མེད་པ་ཤེས་པའི་ཆེད་དུ་ཡང་ལྟ་བུའོ་ཞེས་སྨོས་པ་ཡིན་གྱི། གཟུགས་གཏུབ་པ་ནི་བྱ་བའོ། དཔེར་ན། བུ་ཡིས་ཕ་ཡི་གཟུགས་དངོས་སུ་འཛིན་པའི་བྱ་བ་དང་ལྡན་པ་ནི་མ་ཡིན་ཡང་། རེད། ད་ང་རང་ཚོ་ནམ་རྒྱུན། སྤུ་གུ་དེ། པ་ཕའི་བཟོ་ལྟ་གཅིག་པ་གཅིག་རྐྱང་རེད་ཤག་ཟེར་ཡ་འདྲ་པོ། ཡང་མིན་ན་སྤུ་གུ་དེ་གིས་པ་ཕའི་བཟོ་ལྟ་རང་འཁྱེར་འདུག་བ་ཟེར་ཡ་འདྲ་པོ། ད་དེ་ང་རང་ཚོ་སྐད་ཆ་བཤད་སྟངས་ཀྱི་ནང་ལོགས་ལ་ཡ། དེ་འདྲ་ཡོད་རེད་བ། སྤུ་གུ་དེ་གིས་པ་ཕའི་གཟུགས་ད་ག་རང་འཁྱེར་འདུག་བ་ཟེར་ཡ་བཟོ་འདྲ་པོ་དེ་འདྲ་ལབ་ཡོང་དུས་གོང་ལ་དངོས་གནས་བཤད་ན་པ་ཕའི་གཟུགས་དེ་སྤུ་གུའི་རྒྱུད་ལ་ཨ་ནི། དེ་འདྲ་ཡོད་མ་རེད། དེ་གཟུགས་འཛིན་པའི་བྱ་བ་དང་ལྡན་པ་ཉིད་མ་ཡིན་ཡང་། འཇིག་རྟེན་ན་བུས་རྒྱུ་ཕ་ཡི་གཟུགས་འཛིན་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། འབྲས་བུ་བུ་ཡི་གཟུགས། རྒྱུ་ཕ་རྣམས་ཀྱི་གཟུགས་ཀྱི་བདག་ཉིད་དང་འདྲ་བར་འབྱུང་བས་དེ་ལྟར་བརྗོད་པའི་ཕྱིར། འོ་དེ་དང་འདྲ་བོ་ཡོད་པ་སོང་ཙང་ཨ་ནི་ཕ་ཡི་གཟུགས་འཛིན་ཞེས་བརྗོད་པ་ནང་བཞིན་ད་ལྟ་དེ་ཡང་ཨ་ནི་དོན་དམ་པར་བྱ་བྱེད་ངོ་བོ་ལ་མ་གྲུབ་པ་ཡིན་ན་ཡང་ང་རང་ཚོ་བློ་ཡི་ངོ་ལ་དོན་དམ་པར་གྲུབ་པ་ལྟ་བུ་སྣང་བའི་རྒྱུ་མཚན་གྱིས་འདྲ་བོ་འགྱུར་བ་ཡིན་ཙང་ཨ་ནི་ཁོ་ལ་ཡ། བྱ་བྱེད་དེ་དག་ཡང་ཨ་ནི་དོན་དམ་པར་གྲུབ་པ་ལྟ་བུ་ཞེས་སྨོས་པ་ཡིན་ཟེར་འདུག་ཟེར། ད་འདིའི་ནང་ནས་ང་རང་ཚོ་གནད་འགག་འདྲ་བོ་ཆེ་ཤོས་དེ་ག་རེ་བྱུང་སོང་ཟེར་ལབ་ན། རང་ལུགས་ཀྱི་ཚད་འབྲས་བཞག་ཡོང་དུས་ཚད་འབྲས་དེ་ངོ་བོ་གཅིག་ཡིན་དགོས་ཡ། སྐབས་འདི་དེ་རྣམ་པ་བཞག་འཇོག་གི་འབྲས་བུ་རང་ཡིན་དགོས་ཡ། དེའི་ཐོག་ནས་ཚད་འབྲས་བཞག་དགོས་པ་དང་། དེ་ག་ནང་བཞིན་དབང་པོ་ལ་སོགས་པ་དང་དོན་གཞན་གྱི་ཚད་འབྲས་ཀྱིས་ཨ་ནི་ཚད་འབྲས་ཀྱི་རྣམ་གཞག་གི་གོ་མི་ཆོད་པ། དོན་གཞན་གྱི་ཚད་འབྲས་ཀྱི་ཐོག་ནས་ཨ་ནི་རྣམ་པ་བཞག་འཇོག་གི་རྒྱུ་འབྲས་ཀྱི་གོ་མི་ཆོད་པ། དེ་ནི་གཙོ་ཆེ་ཤོས་དེ་བྱ་བྱེད་ཀྱི་ཆོས་སུ་ཚང་བ་བྱེད་པ་ལ། ད་ལྟ་ཚད་མ་དང་འབྲས་བུ་དེ་ལ་ཡ། དཔེར་ན་དོན་གྱི་རྣམ་པ་དང་དོན་ལྡོག་གཉིས་པོ་དེ། ཨ་ནི་བྱ་བྱེད་དུ་བྱ་བ་བྱེད་པ་ལ་བྱ་བྱེད་ཀྱི་ཆོས་གསུམ་ཚང་དགོས་པ། ཆོས་གསུམ་པོ་དེ་མར་རྒྱས་བཤད་བྱེད་ཅེས་འོ་འདུག་སེ་བྱས་ནས་བྱུང་སོང་རེད་པ། འདྲ་བར་འགྱུར་བས་དེ་ལྟར་བརྗོད་པའི་ཕྱིར་གསུངས་རྒྱུ་བྱས། ད་གཉིས་པ་ལ། མདོར་བསྟན་པ་རྒྱས་བཤད་དོ། དང་པོ་ནི། དོན་མཐོང་བའི་ཤེས་པ་རྟོག་མེད་དང་། དབང་དོན་འབྲེལ་པ་དང་། སྤྱི་དང་། ལས་སུ་འཛིན་པའི་ཁྱད་པར་གྱི་བློ་དེ་དག་ཆོས་ཅན། དོན་རྟོགས་འཇོག་པའི་ཚད་མ་ཉིད་དུ་མི་འདོད་ཅིང་མི་རིགས་པར་ཐལ། དོན་རྟོགས་པའི་བྱ་བ་འཇོག་པ་ལ་འཇོག་བྱེད་གཞན་གྱིས་བར་ཆོད་པའི་ཕྱིར། འདི་གཞན་ལུགས་དགག་ཡོང་དུས། ཨ་ནི། དཔེར་ན། བློ་གཅིག་གིས་སྔོ་འཛིན་མིག་ཤེས་ལྟ་བུ་གཅིག་གིས་ཡུལ་སྔོན་པོར་རྟོགས་པའི་བྱ་བྱེད་ཀྱི་རྣམ་གཞག་དེ་འཇོག་པར་བྱེད་པ་ལ་ཁོ་ལས་གཞན་པའི་བློ་གཅིག་གི་ཐོག་ནས་རྟོག་མེད་ཤེས་པ་གཅིག་གི་ཐོག་ནས་བཞག་རྒྱུ་འདྲ་བོ། ད་ག་ནང་བཞིན་ཕྱི་རོལ་པས་ལབ་པ་ནང་བཞིན་དབང་དོན་གྱི་འབྲེལ་བ་གི་ཐོག་ནས་དོན་རྟོགས་འཇོག་རྒྱུ་འདྲ་བོ། ད་ག་ནང་བཞིན་སྤྱི་བྱེ་བྲག་དང་སྤྱི་གཙོ་བོ་ལ་སོགས་པ་དེ་འདྲའི་གི་དབང་གིས་ཨ་ནི་ཁྱད་པར་གྱི་བློ་དེ་ཚོ་ལ་བརྟེན་བྱས་དོན་རྟོགས་འཇོག་རྒྱུ་ལ་སོགས་པ་དེ་ཚོ་འགྲིག་གི་མི་འདུག་དེ་དག་གིས་དོན་རྟོགས་པའི་བྱ་བ་འཇོག་པར་བྱེད་པ་ལ་འཇོག་བྱེད་གཞན་གྱིས་བར་ཆོད་པ་དང་འཇོག་བྱེད་དང་འཇོག་བྱ་གཉིས་ཀྱི་བར་དུ་རྫས་གཞན་གྱིས་ཆོད་ཚར་བ་ཡིན་ཙང་འགྲིག་གི་མ་རེད། དེར་ཐལ། དོན་རྟོགས་འཇོག་བྱེད་ཆོས་རྣམས་ལས་གཞན་ཡོད་པར་གྲུབ་པ་དེའི་ཕྱིར། དབང་དོན་འབྲེལ་བ་སོགས་དོན་རྟོགས་ཀྱི་སྒྲུབ་བྱེད་ཡིན་ཏེ་ངོ་བོ་སྔ་མས་གསར་དུ་བསྒྲུབས་པའི་ཕྱིར་ཅེ་ན། དབང་དོན་འབྲེལ་བ་ལ་སོགས་པ་རྒྱུ་རེད་འདུག་བ་ཟེར་བ་དང་། ངོ་བོ་སྔ་མས་གསར་དུ་བསྒྲུབས་པའི་ཕྱིར་ཅེ་ན། དོན་རྟོགས་ཀྱི་སྐྱེད་པར་བྱེད་པའི་རྒྱུ་རྣམས་ཐམས་ཅད་ཆོས་ཅན། བྱ་བ་དོན་རྟོགས་ལ་ཕན་པ་ཉེ་བར་སྦྱོར་ན་ཡང་། ཕན་འདོགས་བྱེད་ཙམ་དེ་རེད་མ་གཏོགས་དོན་རྟོགས་འཇོག་བྱེད་དུ་མི་རུང་བར་ཐལ། དེའི་ཐུན་མོང་མ་ཡིན་པའི་དོན་རྟོགས་མ་ཡིན་པའི་ཕྱིར། ད་དེ། ད་ལྟ་འདིའི་སྐབས་སུ་དོན་རྟོགས་འཇོག་བྱེད་ཀྱི་རྒྱུ་དེ་ལ་རྣམ་པ་འཇོག་བྱེད་ཀྱི་རྒྱུ། ད་ཐུན་མོང་མ་ཡིན་པའི་དོན་རྟོགས་འཇོག་བྱེད། ཨ་ནི་པའི་ཐུན་མོང་མ་ཡིན་པའི་དོན་རྟོགས། མཚན་ཉིད་ཡིན་དགོས་རེད། སྐྱེད་བྱེད་ཀྱིས་འཇོག་མི་ནུས་ཀྱང་འཇོག་བྱེད་མེད་པ་མ་ཡིན་ཏེ། འཇོག་བྱེད་གཞན་གྱིས་བར་མ་ཆོད་པའི་ཐ་མའི་དོན་རྟོགས་ཐ་དད་དུ་འཇོག་བྱེད་གང་ཡིན་པ་དེ་དོན་རྟོགས་ཐ་དད་དེའི་སྒྲུབ་བྱེད་དམ་པར་འདོད་རིགས་པའི་ཕྱིར། སྐྱེད་བྱེད་ཀྱི་རྒྱུ་དེ། ཨ་ནི། འཇོག་བྱེད་མ་རེད། སྐབས་འདིའི་དོན་རྟོགས་ཀྱི་འཇོག་བྱེད་དེ་འཇོག་བྱེད་ཆོས་གསུམ་ཚང་བ། རྫས་ཡོད་ཆོས་གསུམ་ཚང་བ་འོ་དེ་འདྲ་གཅིག་གིས་འཇོག་དགོས་ཀྱི་རེད་གསུངས། དེ་དག་གི་དོན་ནི་དབང་པོ་གསལ་ཡང་དོན་རྟོགས་འཇོག་མི་ནུས་ཏེ་དབང་པོ་གསལ་བ་ཅིས་གྲུབ། ཡུལ་གྱི་རྣམ་པར་གསལ་བར་སྣང་བའི་ཕྱིར་རོ་ཞེ་ན། སྒྲུབ་བྱེད་ཐ་མ་ཡུལ་གྱི་རྣམ་པར་སྣང་བ་དེས་དོན་རྟོགས་འཇོག་པ་ཁས་བླངས་པར་རིགས་ཀྱི། ཁས་བླངས་རིགས་ཀྱི། བར་དུ་གཞན་བརྒྱུད་པ་དུ་མ་ལ་དགོས་པ་དང་ནུས་པ་ཅུང་ཟད་ཀྱང་མེད་པ་ཡིན་ནོ། དེ་གསལ་པོ་འདུག་བ། ག་རེ་ཟེར་ན། དབང་པོ་འདི་གིས་དབང་ཤེས་འཇོག་གི་རེད། འཇོག་བྱེད་དབང་པོ་རེད་ཟེར་ལབ་ན། འཇོག་བྱེད་དབང་པོ་རེད་མི་འདུག་ཟེར། དཔེར་ན་དབང་པོ་ཁོ་རང་ལ་ང་ཚོས་དྲི་བ་ཅིག་དྲིས་ན། དབང་པོ་ལ་ཡུལ་དེ། གསལ་བ་ཅིས་གྲུབ་ཟེར་དྲི་བ་དྲིས་དུས་གོང་ལ། ཨ་ནི། དབང་ཤེས་ལ་ཡུལ་གྱི་རྣམ་པ་གསལ་བ་སྣང་གི་འདུག་བ་ཟེར་ལབ་ཡོང་དུས་དེ་ལྟ་ན། ཨ་ནི་ཡུལ་གྱི་རྣམ་པ་གསལ་བ་སྣང་བ་ཁོ་རང་ཨ་ནི་ཡུལ་རྟོགས་པའི་འཇོག་བྱེད་ལ་ཕར་བཞག་ན་འགྲིག་གི་འདུག་མ་གཏོགས་དབང་པོ་དེ་ཡུལ་རྟོགས་པའི་འཇོག་བྱེད་ལ་འཇོག་བྱེད་དེའི་བར་དུ་ཡུལ་གྱི་རྣམ་པ་གསལ་བ་སྣང་བ་ལ་སོགས་པ་སྒྲུབ་བྱེད་གཞན་བར་དུ་བཀོད་པ་ལ་དགོས་པ་དང་ནུས་པ་གང་ཡང་མི་འདུག་དེ་ཡིན་པ་སོང་ཙང་ང་རང་ཚོ་ད་ལྟ་ཨ་ནི་རང་ཡུལ་གྱི་རྣམ་པ་ཤར་བའི་སྒོ་ནས་ཨ་ནི་དེ་ལ་གསར་དུ་མི་སླུ་བའི་རིག་པ་ལྟ་བུ་དེ་འཇོག་བྱེད་ལ་བཞག་བྱས་མཚན་ཉིད་ཀྱི་ཐོག་ནས་ཨ་ནི་ཡུལ་དངོས་སུ་རྟོགས་པའི་ཚད་མ་འཇོག་བྱེད་དེ་འཇོག་དགོས་ཀྱི་རེད། བསྟན་བཅོས་ཀྱི་དབང་པོ། གཉིས་པ་ནི་བསྟན་བཅོས་ཀྱི་དབང་པོ་མིག་གི་དབང་པོ་ཆོས་ཅན། ཁྱོད་ལ་མིག་ཤེས་དེས་སྔོན་པོ་རྟོགས་ལ་སེར་པོ་མ་རྟོགས་པའི་ཁྱད་པར་འདི་འདྲ་འཇོག་པའི་ནུས་པ་ཡོད་པ་མ་ཡིན་པར་ཐལ། ཁྱོད་རང་འབྲས་མིག་ཤེས་ཀུན་གྱི་མཚུངས་རྒྱུའི་བདག་པོའི་རྒྱུ་ཡིན་པའི་ཕྱིར། དེ་གསལ་པོ་བཤད་འདུག་བ། དབང་པོའི་གཟུགས་ཅན་པ་དེ་ལ། སྔོན་པོ་རྟོགས་ལ་སེར་པོ་མ་རྟོགས་པའི་འཇོག་བྱེད་གང་ཡང་དབང་ཤེས་ཀྱིས་བཟོ་དབང་པོས་བཟོ་ཐུབ་ཀྱི་མ་རེད། དབང་ཤེས་གསལ་པོ་ཅིག་ཡོད་པ་ཡིན་ན་སྔོན་པོ་དང་སེར་པོ་གང་ལ་ཨ་ནི་དབང་པོ་དེ་གཏད་པ་ཡིན་ན་ཡང་ཨ་ནི་སྔོན་པོ་དང་སེར་པོ་གཉིས་ཀ་གསལ་པོ་པའི་མིག་ཤེས་དེ་ལ་ཡང་གསལ་བ་བྱེད་ཐུབ་ཀྱི་རེད། བྱེད་ཡོང་གི་རེད། དེ་ཡིན་པ་སོང་ཙང་སྔོན་པོ་དང་སེར་པོ་སོ་སོར་ནི་རྟོགས་པ་འཇོག་ཚུལ་དེ་སོ་སོའི་རྣམ་པར་ཤར་ཚུལ་ལས་འཇོག་དགོས་ཀྱི་རེད་མ་གཏོགས་དབང་པོས་འཇོག་ཐུབ་ཀྱི་མ་རེད་ཟེར་དོགས་བྱས། དབང་པོ་གསལ་མི་གསལ་གྱིས་ཤེས་པ་གསལ་མི་གསལ་ཐ་དད་དུ་བསྐྱེད་དོ་ཞེ་ན། བསྟན་བཅོས་ཀྱི་མིག་གི་དབང་པོ་དེ་ཆོས་ཅན། མིག་ཤེས་གསལ་མི་གསལ་ཐ་དད་དུ་བསྐྱེད་ཀྱང་གཟུགས་ལ་འཇུག་མི་འཇུག་ཐ་དད་པའི་ཁྱད་པར་མེད་པས་མིག་ཤེས་འདིས་སྔོན་པོ་འདི་རྟོགས་ལ་སེར་པོ་འདི་མ་རྟོགས་ཞེས་པའམ། གཟུགས་འདི་རྟོགས་ལ་སྒྲ་མ་རྟོགས་ཞེས་བྱ་བ་དེ་ཁྱོད་ཀྱིས་གང་ལས་ཀྱང་འཇོག་མི་ནུས་པར་ཐལ། ཁྱོད་མིག་ཤེས་ཀྱི་བདག་རྐྱེན་ཡིན་པའི་ཕྱིར། ད་འདི་ཡང་ཁྱད་མཚར་ཆེ། ང་ཚོ་ངེས་པ་རྟགས་གསལ་བཏང་གི་ཡོད་རེད། ང་རང་ཚོ་བསྡུས་གྲྭ་གི་སྐབས་ནས་བཟུང་སྟེ་བསམ་བློ་ག་འདྲས་བཏང་བསྡད་པ་རེད་ཟེར་ལབ་ན། གཟུགས་འཛིན་མིག་ཤེས། སྒྲ་འཛིན་ཉན་ཤེས། མིག་ཤེས་ལ་གཟུགས་མ་གཏོགས་སྒྲ་མི་སྣང་བ། རྣ་ཤེས་ལ་སྒྲ་མ་གཏོགས་གཟུགས་མི་སྣང་བ། དེའི་གི་བསྡུས་གྲྭ་གི་སྐབས་ལ་ང་རང་ཚོས་ག་རེ་ཟ། མཚན་ཉིད་བཞག་ཡོང་དུས། བདག་པོའི་བདག་རྐྱེན་གྱི་མཚན་ཉིད་བཞག་ཡོང་དུས། ག་འདྲ་ཞིག་བཞག་ག་འདྲ་བཞག་པ་རེད། སྔོ་འཛིན་མིག་ཤེས་སྔོན་པོ་སྔོ་འཛིན་མིག་ཤེས་རང་དབང་དུ་གཙོ་བོ་དངོས་སུ་རེད་པ། སྔོ་འཛིན་མིག་ཤེས་རང་དབང་དུ་གཙོ་བོ་དངོས་སུ་སྐྱེད་བྱེད་དེ་སྔོ་འཛིན་མིག་ཤེས་ཀྱི་བདག་རྐྱེན་གྱི་མཚན་ཉིད་ལ་བཞག་བྱས། རང་དབང་དུ་གཙོ་བོ་དངོས་སུ་སྐྱེད་ཟེར་དུས་གོང་ལ་སྔོ་འཛིན་མིག་ཤེས་ཀྱིས་ཡུལ་སྔོན་པོ་འཛིན་ལ་སྒྲ་མི་འཛིན་པ་ལྟ་བུ་དེ་ཨ་ནི་རང་དབང་དུ་གཙོ་བོ་དངོས་སུ་སྐྱེད་པའི་གོ་དོན་དང་། ད་ག་ནང་བཞིན་སྔོ་འཛིན་མིག་ཤེས་ཀྱི་མིག་གི་དབང་པོ་ཁོ་རང་གི་ཐོག་ནས་གཟུགས་འཛིན་ལ་སྒྲ་མི་འཛིན་པ། སྒྲ་འཛིན་ཉན་ཤེས་ཀྱི་ཐུན་མོང་མ་ཡིན་པའི་བརྡ་ཆད་དབང་པོ་དེ་གི་རྐྱེན་གྱིས། སྒྲ་འཛིན་ཉན་ཤེས་ཀྱིས་སྒྲ་འཛིན་ཐུབ་ལ་གཟུགས་མི་འཛིན་པ་དེ་ཚོ་ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་བྱེད་ལས་ཡིན་ཟེར་ལབ་མ་རེད་པས། ཨ་རེད། དེ་ལབ་དགོས་ཡོད། ལབ་དགོས་ཡོད་བསམ་གི་ཡོད་ང་། ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་བྱེད་ལས་ལ་བརྟེན་བྱས་ཨ་ནི་གཟུགས་དང་སྒྲ་གཉིས་སོ་སོ་ནས་དབང་ཤེས་དང་སོ་སོ་གི་འཛིན་མི་འཛིན་དེ་དེ་ལྟར་བཞག་གི་ཡོད་ཟེར་གི་ཡོད། ད་དེ་སོ་སོའི་གི་ནམ་རྒྱུན་བཤད་ཚར་འདྲ་ད། དེ་འདིའི་ནང་ལོགས་ལ། སྔོན་པོ་དང་སེར་པོ་ལ་སྦྱར་ན་ཧ་ཅང་བདེ་བ་རེད། མིག་ཤེས་གཅིག་གིས་སྔོན་པོ་འཛིན་ལ་སེར་པོ་མི་འཛིན་པ་ལ་སོགས་པ་དེ་ཚོ་དབང་པོའི་གི་ནུས་པ་གང་ཡང་མ་རེད། ཡུལ་གྱི་ནུས་པ་རེད། ཡུལ་ཁོ་རང་ལ་སྔོན་པོ་ཡོད་པ་ཡིན་ན། མིག་ཤེས་ཁ་གདངས་པ་དང་མཉམ་དུ་ངས་སྔོན་པོ་སྣང་བཅུག་གི་མེད་ད། ངས་སེར་པོ་སྣང་བཅུག་གི་ཡིན་ད། དེ་འདྲ་གང་ཡང་ཡོད་མ་རེད། ཁོ་གདངས་ཡོང་ན་མཉམ་དུ་སྔོན་པོ་དང་སེར་པོ་གཉིས་ཀ་སྣང་ཐུབ་ཀྱི་རེད། ཡིན་ན་ཡང་། གཟུགས་འདི་རྟོགས་ལ་སྒྲ་འདི་མ་རྟོགས་ཞེས་བྱ་བ་དེ། ཨ་ནི་དབང་པོ་གི་སྒོ་ནས་འཇོག་གི་མེད་ན། ག་རེ་སྒོ་ནས་འཇོག་དགོས་རེད། མིག་ཤེས་ལ་སྒྲ་མི་སྣང་བའི་རྒྱུ་མཚན་དེ། ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གི་བྱེད་ལས་མ་ཡིན་ན་ག་རེ་གི་རེད། གཞན་དག་གང་ཡང་མ་རེད། དེ་ཡིན་པ་སོང་ཙང་ཡང་འདི་ཚོའི་གི་ཐོག་ལ་གཟུགས་འདི་རྟོགས་ལ་སྒྲ་མ་རྟོགས་ཞེས་བྱ་བ་དེ་ཡང་འཇོག་མི་ནུས་པར་ཐལ། མིག་ཤེས་ཀྱི་བདག་རྐྱེན་ཡིན་པའི་ཕྱིར་ལབ་དུས་ཁྱད་མཚར་འདྲ་བོ་ཅིག་འོ་འདུག་འདུག་བྱེ་བྲག་སྨྲ་བའི་ཚད་མ་འགོག་པའི་རིགས་པ་འདི་ནི་ཆོས་ཅན། ད་དབང་པོ་ཚད་མ་ཡིན་པ་འགོག་གི་ཡོད་རེད་པ། ལྷག་མ་དཔྱོད་པ་པའི་འདོད་པ་གཟུགས་འགོག་པའི་རིགས་པ་ཡང་བཤད་པ་ཡིན་ཏེ། རྣམ་པར་ཤར་བ་མེད་པར་དོན་རྟོགས་འཇོག་མི་ནུས་པ་བསྟན་པའི་ཕྱིར། བྱས་ཙང་འདི་འདྲའི་སྐབས་ལ་རྣམ་པ་ཚོས་ད་དོ་སྣང་མཛད་ན། དབང་པོ་དེ། དབང་པོ་ལྔ་པོ་དེ། དབང་ཤེས་ལྔ་པོ་སོ་སོའི་གི་ཨ་ནི་རང་དབང་དུ་གཙོ་བོ་དངོས་སུ་བྱེད་པ་སྐྱེ་བའི་རྐྱེན་རེད་ཟེར་ཡ་དེ་ད་དུང་གོ་བ་རག་གི་ཡོད་མ་རེད། ད་དྲང་མོ་བཤད་ན་ང་ཚོས་དེ་ཚོ་གོ་བ་ནན་ཏན་གྱིས་ཁྱོན་ནས་རག་གི་ཡོད་མ་རེད། ད་བཤད་བཤད་བཤད་ཀྱི་ཐ་མ་ལ་ཡ་ཨ་ནི། རང་དབང་དུ་གཙོ་བོ་དངོས་སུ་སྐྱེ་ཟེར་དེ་ག་འདྲ་ཅིག་ཡིན་རེད་འདུག་ད་རང་དབང་དུ་གཙོ་བོ་དངོས་སུ་སྐྱེ་ཚུལ་དེ། དེ་བསམ་བློ་མེད་ངེས་པར་དུ་བཏང་དགོས་ཡ་ཆགས་ཀྱི་ཡོད་རེད། ལྷག་མ་དཔྱོད་པ་པ་ལ་སོགས་པའི་འདོད་པ་འགོག་པའི་རིགས་པ་ལ་ཡང་བཤད་པ་ཡིན་ཏེ། ད་དེ་དེ་སྐབས་སུ། ཚད་འབྲས་ལ་ལོག་པར་རྟོག་པའི་ལོག་རྟོག་མང་པོ་ཅིག་ཡོད་པ་ཐམས་ཅད་གཅིག་པ་རེད། འགོག་པ་ཡང་བཤད་པ་ཡིན་ཏེ། རིགས་པ་ཡང་བཤད་པ་ཡིན་ཏེ། རྣམ་པར་ཤར་བ་མེད་པར་དོན་རྟོགས་འཇོག་མི་ནུས་པ་བསྟན་པའི་ཕྱིར། གང་ཕྱིར། དོན་དངོས་སུ་རྟོགས་པའི་ཚད་མ་ག་འདྲ་ཅིག་འཇོག་པ་ཡིན་ན། དོན་དེ་དངོས་སུ་རྟོགས་ལ་ཅིག་ཤོས་དངོས་སུ་མ་རྟོགས་པའི་དངོས་སུ་མ་རྟོགས་པའི་སྒྲུབ་བྱེད་དེ། དོན་སོ་སོའི་རྣམ་པར་ཤར་མི་ཤར་གྱི་ཐོག་ནས་འཇོག་དགོས་ཀྱི་རེད་མ་གཏོགས་པའི་དབང་པོའི་གི་ཐོག་ནས་འཇོག་གི་མ་རེད་ལ། དབང་དོན་འབྲེལ་བ་གི་ཐོག་ནས་འཇོག་གི་མ་རེད། དེ་ནི་གཞན་དག་གི་ཐོག་ནས་འཇོག་གི་མ་རེད་གསུང་ཡ། ད་དེ་ཚང་མ་ལ་གཅིག་མཚུངས་རེད་གསུང་། དཔྱོད་པ་བ་ན་རེ་དོན་མ་ངེས་ཀྱང་། དང་པོ་དོན་ལ་ལྟ་བའི་ཤེས་པ་ཚད་མ། དེ་ལས་སྐྱེས་པའི་སྤྱི་ལ་སོགས་པ་ཞེན་པའི་བློ་འབྲས་བུ། ཡང་ཞེན་པ་དང་ཡུལ་ལེན་པ་ལ་འཇུག་པ་ཚད་མ་དང་འབྲས་བུ། འཇུག་པ་དང་ཡུལ་ཐོབ་པ་ཚད་མ་དང་འབྲས་བུ། འཇུག་པ་དེ་ཚད་མ། ཡུལ་ཐོབ་པ་འབྲས་བུ། ཡུལ་ཐོབ་པ་ཚད་མ། འདོད་བྱ་གྲུབ་པ་འབྲས་བུ་ཟེར་ལབ་བྱས་ཚད་མ། འདོད་བྱ་གྲུབ་པ་ཚད་མ་དང་འབྲས་བུ་ཞེས་ཟེར་ཏོ། འདི་ཚོ་ཁོས་ཚད་འབྲས་ཀྱི་རྣམ་གཞག་དེ་བཤད་ཡོང་དུས་ཕལ་ཆེར་ང་རང་ཚོས་ད་ལྟ་འདིའི་སྐབས་སུ་བཤད་ཡ་གི་བར་མ་ཆོད་པའི་ཚད་མའི་འབྲས་བུའི་རྣམ་གཞག་དེ་མ་རེད། ཁོ་རང་གི་བཤད་སྟངས་དེ་བྱས་ན་བར་ཆོད་པའི་ཚད་མའི་གི་འབྲས་བུ་ཞེས་བྱས། དང་པོ། དཔེར་ན། དང་པོ་དོན་ལ་ལྟ་བ་ལྟ་བའི་ཤེས་པ་དེ་ཚད་མ་ལ་བཞག་དེ་ལས་སྐྱེས་པའི་སྤྱི་ལ་སོགས་པ་ཞེན་པའི་བློ་དེ་འབྲས་བུ་ལ་བཞག་ད་ཡང་ཞེན་པའི་བློ་དེ་ཚད་མ་ལ་བཞག་དེ་ལ་བརྟེན་བྱས་ཡུལ་ལ་འཇུག་པ་དེ་འབྲས་བུ་ལ་བཞག་ཡུལ་ལ་འཇུག་པ་དེ་ཚད་མ་ལ་བཞག་ཡུལ་ལ་འཇུག་ཅིང་ཨ་ནི་ཡུལ་དེ་ཐོབ་ཡོང་དུས་གོང་ལ་དེ་ཐོབ་པ་དེ་འབྲས་བུ་ལ་བཞག་ཡུལ་ཐོབ་པ་དེ་ཚད་མ་ལ་བཞག་ཨ་ནི་རང་གི་ཡུལ་ཐོབ་པའི་འདོད་བྱ་ཡོངས་སུ་གྲུབ་པ་དེ་འབྲས་བུ་ལ་བཞག་འདུག་སེ་བྱས་ནས་བཞག་ཡོང་དུས་སྔ་མ་སྔ་མ་རྒྱུ་དེ་ཕྱི་མ་ཕྱི་མ་འབྲས་བུ་གི་རྣམ་གཞག་ལ་བཞག་པ་དེ། ཨ་ནི་ད་ལྟ་འདིའི་སྐབས་སུ་ཚད་འབྲས་ཀྱི་རྣམ་གཞག་དེ་ལ་གཏན་ནས་འཐད་ཀྱི་མེད་གསུངས། ཀུན་གྱི་མཚུངས་རྒྱུ་ཡིན་པའི་ཕྱིར་འདི་འདྲ་དོན་དག་སོགས་ལ་མེད་ཅེས་སྦྱར་རོ། རིགས་པ་ཅན་པའི་འདོད་པ་དགག་པ་ནི་བུམ་པའི་སྤྱི་འཛིན་པའི་ཁྱད་པར་གྱི་བློ་དང་། སྣམ་བུའི་སྤྱི་འཛིན་པའི་ཁྱད་པར་གྱི་བློ་ཡང་ཆོས་ཅན། བུམ་པའི་སྤྱི་འཛིན་པ་དང་སྣམ་བུའི་སྤྱི་འཛིན་པའི་ཁྱད་པར་ཐ་སྙད་དུ་བཞག་ཏུ་མེད་པར་འགྱུར་བར་ཐལ། ཡུལ་དེའི་སྣམ་བུའི་དངོས་པོ་ཤར་བ་མེད་པའི་ཕྱིར། བུམ་པའི་སྤྱི་འཛིན་གྱི་བློ་དང་སྣམ་བུའི་སྤྱི་འཛིན་གྱི་བློ་གཉིས་ལ། བློ་དང་ཁྱད་པར་འཛིན་པའི་བློ་དེ་ཚོ་ལ། གང་ལྟར། རྩོད་པ་རྩོད་དུས་ག་རེ་རྩོད་དགོས་ཟེར་ན། སྤྱི་འཛིན་པ་ཙམ་དུ་གཅིག་པ་ཡིན་པ་སོང་ཙང་། དོན་གྱིས། བུམ་པ་དང་སྣམ་བུའི་དངོས་པོ་རྣམ་པ་སོ་སོ་ཤར་བའི་ཐོག་ནས་ཁྱོད་རང་བཞག་ཐུབ་ཀྱི་མེད་ན། སྣམ་བུའི་དངོས་པོ་ཤར་བའི་གི་ཐོག་ནས་ཁྱོད་རང་བཞག་ཐུབ་ཀྱི་མེད་པ་ཡིན་ན། དེ་གཉིས་ལ་ཡ། བུམ་པའི་སྤྱི་འཛིན་ཡིན་པ་དང་སྣམ་བུའི་སྤྱི་འཛིན་ཡིན་པ་སོ་སོ་ནས་ཕྱེ་བའི་གི་ད་ནི་ཁོ་རང་ཁར་ཕྱེ་ཡ་གི་ནུས་པ་འདྲ་བོ་ག་གེ་ཅིག་མི་འདུག་ཕྱེ་ཡ་འདྲ་བོ་ག་གེ་ཅིག་མི་འདུག་འདོད་ན་དེ་བཞིན་དུ་བུམ་པ་དང་སྣམ་བུའི་རྫས་འཛིན་པའི་བློ་གཞན་དག་ཀྱང་ཁྱོད་ཀྱིས་འཇོག་མི་ནུས་པར་ཐལ། འདོད་པ་དེའི་ཕྱིར། ཡུལ་གྱི་རྣམ་པ་སོ་སོ་ནས་ཤར་བ་མེད་པ་ཡིན་ཙང་། ཨ་ནི། སྣམ་བུ་འཛིན་པའི་བློ་དང་བུམ་པ་འཛིན་པའི་བློ་ཟེར་ནས་སོ་སོ་ནས་བཞག་ཐུབ་ཡ་དེ་མི་འདུག་བུམ་པའི་སྤྱི་འཛིན་དང་ཁྱད་པར་རྫས་འཛིན་གྱི་བློ་དེ་བློ་ཆོས་ཅན། ཡུལ་གཅིག་ལ་ལྟོས་པའི་ཚད་འབྲས་ཀྱི་བྱ་བྱེད་དུ་མི་རུང་བར་ཐལ། ཡུལ་རྫས་ཐ་དད་ཁོ་ན་ལ་འཇུག་པའི་ཕྱིར། སྤྱི་དང་། བྱེ་བྲག་གཉིས་པོ་དེ་བྱེ་བྲག་པ་དང་དེ་ཚོའི་གི་ཐོག་ནས་རིགས་པ་ཅན་པ་དེ་ཚོའི་གི་ཐོག་ནས་སྤྱི་བྱེ་བྲག་རྫས་ཐ་དད་དུ་ཁས་ལེན་གྱི་ཡོད་པ་སོང་ཙང་། སྤྱི་དང་ཁྱད་པར་རྫས་ཐ་དད་དུ་ཁས་ལེན་གྱི་ཡོད་པ་སོང་ཙང་། བུམ་པའི་སྤྱི་འཛིན་གྱི་བློ་དང་ཁྱད་པར་འཛིན་པའི་བློ་གཉིས་པོ་དེ། ཡུལ་གཅིག་བུམ་པ་ལ་ལྟོས་ཏེ་ཚད་འབྲས་རེད་ཟེར་ལབ་ཐུབ་ཀྱི་མི་འདུག་རྒྱུ་མཚན་ག་རེ་ཟེར་ན། ཡུལ་རྫས་ཐ་དད་པ་ཁོ་ན་ལ་འཇུག་པ་ཡིན་ཙང་། དེ་ནི་ཡུལ་རྟོགས་པའི་གི་བློ་འབྲས་བུ་ལ་བཞག་བྱས། ཨ་ནི་དེ་འཇོག་བྱེད་དེ་ཡུལ་གྱི་རྣམ་པ་ཤར་བ་ལ་སོགས་པའི་ཐོག་ནས་འཇོག་ཐུབ་ཡ་མེད་པ་སོང་ཙང་། ཡུལ་རྫས་ཐ་དད་ཁོ་ན་ལ་འཇུག་གི་ཡོད་དུས་གོང་ལ། ད་མདོར་ན་ཚད་མ་དང་འབྲས་བུ་གཉིས་འབྲེལ་མེད་ཐ་དད་རེད། འབྲེལ་མེད་དོན་གཞན་རེད། ཁྱབ་པར་ཐལ། ཡུལ་གཅིག་གི་བྱ་བ་འབྲས་བུ་དང་དེའི་སྒྲུབ་བྱེད་གཉིས་ཡུལ་རྫས་ཐ་དད་པའང་མི་འདོད་ཅིང་མི་རིགས་པའི་ཕྱིར། ཁོ་བོའང་གཟུང་དོན་གཅིག་ཡིན་པར་འདོད་དོ་ཞེ་ན། ཡུལ་གཅིག་པ་དེ་འཇལ་བ་ལ་ཚད་མ་ཁྱེད་གཉིས་རིམ་ཅན་དུ་དོན་མེད་པར་ཐལ་བ་དང་། ཁྱེད་གཉིས་སྔ་ཕྱི་རིམ་པ་བཞིན་དུ་འབྱུང་བ་མེད་པར་འགྱུར་བར་ཐལ། གཟུང་དོན་གཅིག་ལས་སྐྱེས་པའི་ཕྱིར། དཔེར་ན་བུམ་པ་ལྟ་བུ་གཟུང་དོན་གཅིག་ལས་སྐྱེས་པ་ཡིན་ན། ཨ་ནི་ཚད་མ་རིམ་ཅན་དུ་འབྱུང་ཡ་དང་ཚད་མ་སྔ་ཕྱི་རིམ་ཅན་དུ་འབྱུང་བ་དེ་མེད་པར་འགྱུར་འགྲོ་གི་འདུག་ཟེར། གཟུང་དོན་གཅིག་ལས་སྐྱེ་གི་ཡོད་པ་སོང་ཙང་ཚད་མ་གཉིས་པོ་དེ། ཚད་འབྲས་གཉིས་པོ་དེ་དུས་གཅིག་ཏུ་སྐྱེ་བར་ཐལ་གྱི་འདུག་ཟེར། ད་ཁོ་རང་རིམ་ཅན་དུ་སྐྱེ་བ་ཁས་ལེན་གྱི་ཡོད་རེད། འདོད་དེ་ཅིག་ཅར་དུ་འབྱུང་ངོ་ཞེ་ན། དེ་གཉིས་བསྐྱེད་བྱ་སྐྱེད་བྱེད་ཀྱི་བསྒྲུབ་བྱ་སྒྲུབ་བྱེད་དུ་མེད་པར་འགྱུར་བར་ཐལ། བློ་དེ་གཉིས་ནི་ཅིག་ཅར་འབྱུང་བ་ཡིན་པའི་ཕྱིར། བློ་དེ་གཉིས་པོ་དེ་ཁྱེད་རང་ཚོས། ད་འདི་གི་དཔལ་ལྡན་ཆོས་གྲགས་ཀྱིས་སྐབས་འདིའི་ཚད་འབྲས་ལ་ཡ་དུས་མཉམ། ངོ་བོ་གཅིག་པ་ཁོ་ན་བཞེད་ཟེར་དུས་ཁོང་རྣམ་པ་ཚོས་རྒྱུ་འབྲས། དེ་ནི་བསྐྱེད་བྱ་སྐྱེད་བྱེད་ཁོ་ན་བཞེད་ཀྱི་ཡོད་པ་སོང་ཙང་དེ་གཉིས་འགྲིག་གི་མི་འདུག་ཟེར། འོ་ན་ཁྱེད་རང་ལ་ཡང་ཚད་འབྲས་མི་རུང་བར་ཐལ། དུས་ཅིག་ཅར་འབྱུང་བའི་ཕྱིར་ཞེ་ན། དུས་ཅིག་ཅར་འབྱུང་ན་ཚད་འབྲས་མི་རུང་བའི་སྐྱོན་མེད་པར་ཐལ། རྫས་གཅིག་པོ་དེ། རྟོག་པས་བྱས་པའི་ཐ་དད་ཀྱི་རྣམ་གཞག་ལ་བརྟེན་ནས་ངོ་བོ་གཅིག་ཀྱང་། ལྡོག་པའི་ཆ་དང་ཐ་དད་པ་གཉིས་ཚད་འབྲས་ཀྱི་བསྒྲུབ་བྱ་སྒྲུབ་བྱེད་དུ་བཞག་པ་ཡིན་པའི་ཕྱིར། ད་རང་ལུགས་ལ་བྱས་ན། སྐབས་འདི་རྒྱུ་འབྲས་མཚན་ཉིད་པ་མ་རེད། རྫས་གཅིག་པོ་དེ་ལ་རྟོག་པའི་ཐ་དད་རྣམ་གཞག་བྱས་ཟེར་ལབ་དུས། དཔེར་ན། གཞལ་བྱ། གཞལ་བྱའི་རྣམ་པར་ཤར་ནས་དེ་ལ་གསར་དུ་མི་སླུ་བའི་རིག་པ་དེ་དང་། གཞལ་བྱ་དངོས་སུ་རྟོགས་པའི་ཚད་མ་གཉིས་པོ་དེ་རྫས་གཅིག་རེད། ཅིག་ཅར་དུ་འབྱུང་བ་རེད། ཡིན་ན་ཡང་རྫས་གཅིག་པོ་དེ་ལ་རྟོག་པས་བྱས་པའི་ཐ་དད་ཀྱི་རྣམ་གཞག་བྱས་ཡོང་དུས། ཨ་ནི། གཞལ་བྱ་དངོས་སུ། དཔེར་ན་གཞལ་བྱ་རྣམ་པར་ཤར་ནས་གཞལ་བྱ་ལ་གསར་དུ་མི་སླུ་བའི་རིག་པ་དེ་འཇོག་བྱེད། སྒྲུབ་བྱེད། གཞལ་བྱ་དངོས་སུ་རྟོགས་པའི་ཚད་མ་དེ་བསྒྲུབ་བྱ། གཞལ་བྱ། འོ་འདུག་སེ་བྱས་ནས་བཞག་ཡོང་དུས་ཨ་ནི་རྣམ་པ་བཞག་འཇོག་གི་འབྲས་བུ་མཚན་ཉིད་པ་བཞག་ཐུབ་ཀྱི་རེད། རིགས་པ་ཅན་པ་ན་རེ། ཁོ་བོ་ཅག་ལ་འབྲེལ་བ་དྲུག་ཡོད་དེ། སྦྱོར་བའི་འབྲེལ་བ་དང་། སྦྱོར་བ་འདུ་བ་དང་། སྦྱོར་བ་འདུས་པ་འདུ་བ་དང་། འདུ་བའི་འབྲེལ་བ་དང་། འདུས་པ་འདུ་བ་དང་། སྦྱོར་བའི་ཁྱད་པར་དང་ཁྱད་པར་ཅན་གྱི་འབྲེལ་བའོ། དེ་དག་རིམ་པ་བཞིན་དུ། ད་འདི་ང་རང་ཚོ་འདི་ནང་ལ་མདོར་བསྡུས་ཤིག་འདུག་མདོར་བསྡུས་ཤིག་མ་གཏོགས་མེད་པ་ཡིན་ཙང་ང་ཚོས་དེ་ཞིབ་པོ་ཤེས་ཀྱི་མི་འདུག་མ་གཏོགས། ཁོ་རང་ཚོ་ལ་ཡ་རྒྱས་བཤད་ཅིག་བྱས་བཅུག་བཞག་ན། ད་ཞེ་དྲག་བཤད་ཀྱི་འདུག་ཟེར་གི། འོ་ཡ། ད་དཔེ་ཆོས་ནི། ད་འབྲེལ་བ་སྒྲུབ་ན་ད་འདི་འདྲ་ཅིག་སྒྲུབ་དགོས་ཀྱི་མེད་འགྲོ་བསམ་བསམ་འདྲ་པོ་དེ་འདྲ་གི་དཔེ་ཞིབ་པོ་ཅིག་འབྲེལ་བ་སྒྲུབ་སྟངས་རྒྱས་པ་བཤད་ཀྱི་འདུག་ཟེར་གི། ཡིན་ན་ཡང་ནང་པ་སངས་རྒྱས་པའི་གཞུང་གི་ནང་ལ་བྱས་ན་འབྲེལ་བ་སྒྲུབ་སྟངས་དེ་ཧ་ཅང་གི་རྒྱས་པོ་རེད་ད། དེ་ང་རང་ཚོ་མཁྱེན་དགོས་ཀྱི་རེད། རེད་པ། དཔེ་བཞག་ན་ང་རང་ཚོ་ཚད་མ་རྣམ་འགྲེལ་ལེའུ་དང་པོ། གཏན་ཚིགས་ཀྱིས་ནི་ཚུལ་གསུམ་ལའང་ཟེར་ཡ་དེ་ནས་འགོ་བཙུགས་བྱས། མ་གི་མཇུག་གི་ཚད་མ་རྣམ་འགྲེལ་ལེའུ་དང་པོའི་མཇུག་མ་རྫོགས་ཀྱི་བར་དུ་འབྲེལ་བ་སྒྲུབ་བྱེད་རེད་ད། ཡོངས་སུ་རྫོགས་པ་འབྲེལ་བའི་གི་སྐོར་དང་འབྲེལ་བ་སྒྲུབ་བྱེད། འབྲེལ་བ་རྒྱས་བཤད་རེད། ཡིན་ཡིན་པ་ང་རང་ཚོ་མེད་ན་མི་འབྱུང་ངེས་ཕྱིར་རོ་ཟེར་ཡ་དེའི་གི་ཨ་ནི་དཔེ་རྒྱས་བཤད་ཡིན་པ། འགོ་དང་པོ་དེ་ལ་ཕྱོགས་ཆོས་དེ་ཆོས་ཁྱབ་པ་ཡིས་ཟེར་ཡ་དེ་སྐབས་དེ་ཤོག་དྲིལ་ཀ་ནས་མར་འཕྲོས་ཡོང་དུས་ཨ་ནི་དེའི་གི་འཕྲོས་དོན་འདྲ་པོ་ཅིག་བལྟས་ཚེ་ཀྱི་གཏན་ཚིགས་ཀྱིས་ནི་ཚུལ་གསུམ་ལའང་ཟེར་ཡ་དེ་ཡོང་གི་རེད། དེ་ནི་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཟེར་ཡ་དེ་འབྲས་རྟགས་ཡང་དག་རང་བཞིན་རྟགས་ཡང་དག་མ་ཡིན་པའི་རྟགས་ཡང་དག་གསུམ་དེ་རེད། མེད་ན་མི་འབྱུང་ངེས་ཕྱིར་རོ་ཟེར་ཡ་དེ་གི་གོང་ལ་ཡ་གཏན་ཚིགས་ལྟར་སྣང་དེ་ལས་གཞན་ཟེར་ཡ་དེ་གླེང་ཡོང་དུས་རྟགས་གཞན་བཞི་པའི་སྐོར་དེ་རེད། དེ་ནི་མེད་ན་མི་འབྱུང་ངེས་ཕྱིར་རོ་ཟེར་ཡ་དེ་རྒྱས་བཤད་དེ་ལེའུ་དང་པོའི་མཇུག་ཡོངས་རྫོགས་འབྲེལ་བ་སྐོར་དེ་རེད། འོ་ད་འདི་འདྲ་བྱེད་དུས་ང་ཚོ་ཡང་འབྲེལ་བ་ཉུང་བ་མ་རེད། རྒྱས་པོ་ཞེ་པོ་ཅིག་རེད། འོ་འདུག་ཟེར། ད་ཁོང་རྣམ་པ་ཚོ་ལ་ཞེ་པོ་བཤད་ཀྱི་འདུག་ཟེར་གི། རིམ་པ་བཞིན་དུ་མིག་གི་དབང་པོ་གཞིར་བྱས་ནས་བུམ་པ་ལྟ་བུ་དེ་ཨ་ནི་སྦྱོར་བའི་འབྲེལ་བ། བུམ་པ་ལ་འདུ་བའི་གཟུགས་སོགས་ལ་སོགས་པ་དེ་སྦྱོར་བ་འདུ་བ། གཟུགས་སོགས་ལ་འདུ་བའི་གཟུགས་ཉིད་ལ་སོགས་པ་དང་སོགས་པ་དེ་ཨ་ནི་སྦྱོར་བ་འདུས་པ་འདུ་བ། ད་བཞི་པ་དང་ལྔ་པའི་དཔེ་དེ་གཉིས་པ་དང་གསུམ་པ་དང་མཚུངས། དྲུག་པ་ནི་མིག་གི་དབང་པོ་ས་ཕྱོགས་དང་སྦྱོར་འབྲེལ་དྲུག་ལ། ས་ཕྱོགས་བུམ་མེད་དང་ཁྱད་པར་དང་ཁྱད་པར་ཅན་གྱི་འབྲེལ་བའོ། དེས་ན་དབང་དོན་འཕྲད་ཅིང་འབྲེལ་བ་དོན་རྟོགས་ཀྱི་ཚད་མ་ཡིན་ནོ་ཞེས་ཟེར་འདུག་དབང་དོན་འཕྲད་ཅིང་འབྲེལ་བ་དོན་རྟོགས་ཀྱི་ཚད་མ་ཡིན། རེད། ད་འདི་ཤེས་པ་རང་གི་ཐོག་ལ་བཞག་ཡོད་མ་རེད། དབང་པོ་དང་དོན་གཉིས་པོ་དེ་ལ་འབྲེལ་བ་དྲུག་བཞག་བྱས། དབང་དོན་འཕྲད་ཅིང་འབྲེལ་བ་དེ་ཨ་ནི་དོན་རྟོགས་ཀྱི་ཚད་མ་ཡིན་ཟེར་དུས། བུམ་འཛིན་མིག་ཤེས་དེས་བུམ་པའི་དྲི་ལ་སོགས་པ་མ་རྟོགས་ལ། དེའི་ཁ་དོག་གི་ཆོས་འགའ་ཞིག་རྟོགས་པར་འགྱུར་བའི་ངེས་པ་དེ་ནི་མི་འགྱུར་བར་ཐལ། མིག་གི་དབང་པོ་དེ་བུམ་པའི་གཟུགས་དྲི་སོགས་ཐམས་ཅད་ལ་བདག་ཉིད་ཀུན་གྱིས་འབྲེལ་ཞིང་། དེ་དག་ཀྱང་མིག་གི་དབང་པོ་ལ་འབྲེལ་བ་གྲུབ་པ་བྱེ་བྲག་མེད་པའི་ཕྱིར། ཁྱད་པར་མེད་པའི་ཕྱིར། ཡང་ན་རྟགས་ཕྱི་མ་ཁོ་ན་འགོད་དོ། མིག་གི་དབང་པོ་དེ་བུམ་པའི་གཟུགས་དྲི་ལ་སོགས་པ་ཐམས་ཅད་ལ་བདག་ཉིད་ཀྱི་འབྲེལ་བ་གྲུབ་པ་ལ་ཁྱད་པར་མེད་པའི་ཕྱིར། དེ་དག་ཀྱང་མིག་གི་དབང་པོ་ལ་འབྲེལ་བ་གྲུབ་པ་ཁྱད་པར་མེད་པའི་ཕྱིར། འོ་འདུག་སེ་བྱས་ནས་བྱེ་བྲག་མེད་པའི་ཕྱིར། འདུག་གསུངས་ཡོང་དུས། བྱས་ཙང་། དོན་དབང་དོན་འཕྲད་ཅིང་འབྲེལ་བ་ཙམ་གྱིས་དོན་རྟོགས་ཀྱི་ཚད་མ་ལ་བཞག་ན། བུམ་འཛིན་མིག་ཤེས་ལྟ་བུ་དང་བུམ་པའི་དྲི་ལ་སོགས་པ་འཛིན་པའི་བློ་ལ། བུམ་འཛིན་མིག་ཤེས་དེ་བུམ་པའི་དྲི་མ་རྟོགས་པའི་རྒྱུ་མཚན་གང་ཡང་ཡོད་མ་རེད། མིག་གི་དབང་པོ་དེ་དང་བུམ་པའི་དྲི་ལ་སོགས་པ་དེ་ཚོ་ཕན་ཚུན་དབང་དོན་འཕྲད་ཅིང་འབྲེལ་བ་གྲུབ་པ་དེ་གཅིག་པ་རེད། དབང་པོ་ལ་འབྲེལ་བ་གྲུབ་པ་དེ་གཅིག་པ་རེད། དེ་ལྟར་བྱས་ན་དབང་དོན་འབྲེལ་བ་དོན་རྟོགས་ཀྱི་འཇོག་བྱེད་དུ་མི་རུང་བར་ཐལ། མིག་གི་དབང་པོ་དེ་བུམ་པ་དང་བུམ་པའི་དྲི་སོགས་ཀྱི་བདག་ཉིད་ལ་དངོས་རྒྱུ་ཀུན་གྱིས་འབྲེལ་ན་ཡང་། བུམ་པའི་ཁ་དོག་གི་ཆ་རྟོགས་ལ་དྲི་ལ་སོགས་པ་མ་རྟོགས་པའི་ཕྱིར། འདི་རྣམ་པ་ཚོ་མཁྱེན་གྱི་འདུག་བ། བུམ་འཛིན། བུམ་པ་དང་མིག་གི་དབང་པོ་གཉིས་པོ་དེ་འབྲེལ་བ་ཡོད་ན། བུམ་པའི་དྲི་དང་བུམ་པའི་གཟུགས་ལ་སོགས་པ་དང་མིག་གི་དབང་པོ་གཉིས་འབྲེལ་བ་མེད་པའི་རྒྱུ་མཚན་གང་ཡང་ཡོད་མ་རེད། བུམ་པའི་གཟུགས་ལ་འབྲེལ་བ་མ་གྲུབ་ཟེར་ལབ་པ་ཡིན་ན། ཁོ་རང་གི་འདོད་པ་དེ་འགྲིག་གི་ཡོད་མ་རེད། བུམ་པའི་གཟུགས་ལ་འབྲེལ་བ་གྲུབ་ཀྱི་ཡོད་ན། དབང་དོན་འཕྲད་ཅིང་འབྲེལ་བ་གྲུབ་ཀྱི་ཡོད་ན། བུམ་པའི་དྲི་དང་གཟུགས། ཁ་ས་དྲི་དང་རོ་ལ་སོགས་པ་དེ་ཚོ་ལ་འབྲེལ་བ་མ་གྲུབ་པའི་རྒྱུ་མཚན་གང་ཡང་ཡོད་མ་རེད། བུམ་པ་དང་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་ལུགས་ལ་བཤད་པ་ཡིན་ན། དོན་རྟོགས་སོ་སོ་ནས་འཇོག་མི་ཐུབ་པར་ཐལ་བའི་སྐྱོན་འཇུག་གི་འདུག་ཁྱོད་རང་ལབ་པ་ཡིན་ན། དེ་ཚོ་ཚང་མ་ལ་ཡ། བུམ་འཛིན་མིག་ཤེས་ལྟ་བུ་དེ་བུམ་པའི་དྲི་རྟོགས་དགོས་པ་དང་བུམ་པའི་རོ་རྟོགས་དགོས་པ་ལ་སོགས་པའི་སྐྱོན་འཇུག་གི་འདུག་འདུག་ཟེར། སློབ་དཔོན་ཆོས་མཆོག་གི་བཞེད་པ་ལྟར་ན། དབང་དོན་འབྲེལ་བ་དོན་རྟོགས་ཀྱི་འཇོག་བྱེད་དུ་མི་རུང་བར་ཐལ། མིག་གི་དབང་པོ་དེ་གཟུགས་དང་། གཟུགས་ཀྱི་སྐད་ཅིག་མ་སོགས་གྲུབ་བདེ་རྫས་གཅིག་གི་ཆོས་ཀུན་དང་འཕྲད་པ་ཁྱད་པར་མེད་ཀྱང་། ཁྱད་མེད་ཀྱང་། མིག་ཤེས་ཀྱིས་གཟུགས་རྟོགས་ཀྱི་དེ་སྐད་ཅིག་མ་མ་རྟོགས་པའི་ཕྱིར་རོ་ཞེས་སོ། དེ་གཅིག་པ་རེད་འདུག་བ། བུམ་པ་ལ་འབྲེལ་གྱི་ཡོད་ན་བུམ་པའི་སྐད་ཅིག་མ་ལ་མ་འབྲེལ་བའི་རྒྱུ་མཚན་ཡོད་མ་རེད། བུམ་པའི་སྐད་ཅིག་མ་ལ་འབྲེལ་གྱི་ཡོད་ན་བུམ་པ་རྟོགས་ལ་བུམ་པའི་སྐད་ཅིག་མ་མ་རྟོགས་པའི་རྒྱུ་མཚན་གང་ཡང་མི་འདུག་ཟེར། འོ་འདུག་སེ་བཤད། དེས་ན་འབྲེལ་བ་དེ་ཐ་དད་མེད་ཀྱང་གང་ལས་ཐ་དད་པ་དེ་རང་ཡུལ་གྱི་རྣམ་པར་ཤར་བའི་སྒོ་ནས་དོན་ལ་གསར་དུ་མི་སླུ་བའི་རིག་པ་དེ་དོན་རྟོགས་ཚད་མ་འདི་ཡི་འཇོག་བྱེད་ཚད་མ་ཉིད་ཡིན་པར་ཐལ། དེ་འཇོག་བྱེད་ཡོད། དེ་ལས་ཐ་དད་པའི་འཇོག་བྱེད་དུ་མི་རུང་བའི་ཕྱིར། ད་དེ་རང་ལུགས་ལ་ཡ་འཇོག་བྱེད་ངོ་མ་དེ་དེ་རེད་ད། དོན་གྱི་རྣམ་པར་ཤར་བའི་སྒོ་ནས་དོན་ལ་གསར་དུ་མི་སླུ་བའི་ཤེས་པ་དེ་དོན་རྟོགས་ཚད་མ་འདི་ཡི་འཇོག་བྱེད་རེད། སློབ་དཔོན་ཆོས་མཆོག་གཟུགས་དང་གྲུབ་བདེ་རྫས་གཅིག་པ་ལ་མིག་ཤེས་མིག་དབང་འབྲེལ་བ་ཁྱད་པར་མེད་ཀྱང་ཞེས་པ་མ་གཏོགས་འདྲའོ། རྣམ་པ་མེད་ཀྱང་བདག་གི་ཡོན་ཏན་འདུ་བྱེད་ལས་དོན་རྟོགས་སོ་སོར་འཇོག་ནུས་སོ་ཞེ་ན། རྣམ་པ་མེད་པ་བདག་གི་ཡོན་ཏན་འདུ་བྱེད་ལས་ཀྱང་དོན་རྟོགས་འཇོག་ནུས་པ་མ་ཡིན་པར་ཐལ། རྣམ་པ་དེའི་དངོས་པོ་མེད་ན་བདག་གི་ཡོན་ཏན་འདུ་བྱེད་དེ་ཡང་བཞག་ཏུ་མེད་པའི་ཕྱིར། རྣམ་པ་མེད་ན་བདག་གི་ཡོན་ཏན་ཟེར་ཡ་དེ་བཞག་ནུས་ཀྱི་མ་རེད་ཟེར་དེ་འདྲ་གསུངས་འདུག་སྟེ། ད་ཕ་གི་བྱེ་བྲག་པ་ལ་ཤེས་དགོས་པ་རེད། རྫས་དང་ཡོན་ཏན་ཟེར་ཡ་གི་ཡོན་ཏན་ལ་ཤེས་དགོས་པ་རེད། ད་དེ་ང་ཚོའི་བྱེ་བྲག་གི་ཕྲ་བོ་འདྲ་ཞིག་བྱུང་མ་སོང་རེད་བ། གསལ་བོ་འདྲ་ཞིག་བྱུང་མ་སོང་བ་འདུག་ཟེར་རེད། ད་རྩོད་སྤོང་འདི་འདྲ་བྱ་བྱས་ན། ཡ།